འཇིག་རྟེན་ཡ་བཞི་དང་རང་བཟང་ཆེན་པོའི་སྐོར་གྱི་མཁས་པའི་བགྲོ་གླེང་ཞེས་ཅིག་དུས་སུ་གོ་སྒྲིག་ཞུས་ཡོད་པ་ཡིན། ད་དེ་ལྟ་བུ་ཅིག་གོ་སྒྲིག་ཞུ་དགོས་ཀྱི་རྒྱུ་མཚན་ལ་བསམ་བློ་བཏང་སོང་བ་ཡིན་ན། སྤྱི་བཏང་གཙོ་བོ་ད་ཉེ་བའི་རིགས་བདག་ཟིན་པའི་སྐྱབས་རྗེ་འཁོར་ལོའི་མགོན་པོ་ཞེ་ཆེན་རབ་འབྱམས་རིན་པོ་ཆེ་མཆོག་གིས་གཙོས་པའི་གི་དེ་ནི་འབྲེལ་ཡོད་ཀྱི་ལས་ཀྱི་འགན་འཛིན་པ་མང་པོ་ཅིག་གི་དགོངས་པ་ལྟར། ད་ད་ལན་འདི་ལ་ཕྱོགས་མཐའ་ཁག་མང་པོ་ཅིག་ནས་མཁས་པ་མང་པོ་ཅིག་གདན་གཅིག་ཏུ་འཛོམས་པའི་གི་དུས་འདི་ལ། དེ་ནས་ང་རང་ཚོ་བཀའ་ཆོས་དང་འབྲེལ་བའི་གི་སྐོར་ལ། ཨ་ནི་མཁས་པ་དག་དང་བཅས་ཀྱིས་གསུང་བཤད་དང་བགྲོ་གླེང་ཅིག་གནང་ཐུབ་པ་ཡིན་ན། དེ་ནས་ད་ད་ལན་གྱི་ཆོས་ཞུ་བ་སྤྱི་ཡོངས་ལ་ཨ་ནི་བཀའ་ཆོས་ཀྱི་སྐོར་ལ་ཨ་ནི་མཁྱེན་རྟོགས་དང་བློ་སྐྱེད་གང་ལ་གང་འཚམ་ཅིག་ཡོང་ཡ་ལ་དགེ་མཚན་ཆེན་པོ་ཅིག་ཡོང་ས་རེད་བསམ་བྱས་ནས། མདོར་བསྡུ་ན་ད་ལན་ནི་བལ་ཡུལ་ཞེ་ཆེན་བཤད་གྲྭ་དང་ནི་རང་བཟང་བརྙན་འཕྲིན་ཐུན་མོང་གི་གོ་སྒྲིག་འོག་ལ་ནི་དུས་སུ་གོ་སྒྲིག་ཞུས་བཞག་པ་ཆགས་ཀྱི་ཡོད་ཞུ་ཡ་ཡིན། དེ་ནས་ད་ད་རིང་གི་བགྲོ་གླེང་གི་གནང་ཕྱོགས་ལ་བསམ་བློ་བཏང་སོང་བ་ཡིན་ན། ད་དེ་རིང་གི་དགོང་དག་དང་སང་ཉིན་གྱི་དགོང་དག་དེ་ཧ་ལམ་ད་ཉི་མ་གཉིས་ཀྱི་དུས་ཡུན་འདྲ་པོ་ཅིག་བེད་སྤྱད་ནས་ང་ཚོ་དེ་བགྲོ་གླེང་དེ་ཞུ་ཡ་ཡིན། དེ་ཡིན་དུས་ད་ཉི་མ་གཉིས་ཀྱི་དུས་ཡུན་དེ་བེད་སྤྱད་ནས་བགྲོ་གླེང་གནང་འོང་དུས་སྐབས་སུ་ལ། ད་དེ་རིང་གི་བགྲོ་གླེང་གི་གཙོ་བོ་བརྗོད་བྱ་ལ་བསམ་བློ་བཏང་སོང་བ་ཡིན་ན། གཙོ་བོ་ད་ད་ལན་གྱི་བཀའ་ཆོས་དང་འབྲེལ་བའི་གི་ཨ་ནི་ཀུན་མཁྱེན་གྱི་གསུང་སྙིང་ཐིག་ཡ་བཞིའི་སྐོར་ལ་ཨ་ནི་གསུང་བཤད་གནང་རྒྱུ་དང་། དེའི་སྐོར་ལ་ཨ་ནི་བགྲོ་གླེང་གནང་ཡ་ཡིན། དེ་ནས་སང་ཉིན་ཉིན་གཉིས་པ་ལ་ཨ་ནི་ང་རང་ཚོ་གཙོ་བོ་ཀུན་མཁྱེན་རང་བཟང་མར་པཎྜི་ཏ་གི་ཨ་ནི་སྐུ་ཚེའི་མཛད་པ་དང་། ཁྱད་པར་དུ་ཨ་ནི་གསུང་གི་ཁྱད་པར་གྱི་སྐོར་ལ་མདོར་བསྡུ་ན་ཨ་ནི་གསུང་བཤད་གནང་ཡ་དང་ཨ་ནི་དྲི་བ་དྲིས་ལན་བྱས་ཡིན། དེ་ཡིན་དུས་སྐབས་སུ་ལ་ཨ་ནི་རྣམ་པ་ཚོ་ཚང་མས་ད་ད་ལན་གྱི་བགྲོ་གླེང་འདི་ཅིག་དུས་ཡུན་ཐུང་ཐུང་ཅིག་ཡིན་ན་ཡང་། ད་མཁས་པ་མང་པོ་ཅིག་འདི་ལ་འཛོམས་བསྡད་པ་ཡིན་དུས་སྐབས་སུ་ལ་གལ་ཆེན་དོན་ཆེན་དུ་གཟིགས་བྱས་ནས་ཨ་ནི་བགྲོ་གླེང་ལ་མཉམ་ཞུགས་གནང་ཡ་དང་། བགྲོ་གླེང་ལ་མཉམ་ཞུགས་གནང་བ་ཙམ་དུ་མ་ཟད་པ་ཨ་ནི་ཆ་ཤས་ལེན་རོགས་གནང་ཟེར་ནས་ཨ་ནི་འབོད་སྐུལ་ཞུ་ཡ་ཡིན། གངས་རིའི་ཐོད་དཀར་རིན་ཆེན་སྙིང་པོའི་མགུར། སྣང་བ་ཐམས་ཅད་བརྡ་དང་དཔེ་ཆར་ཤར། འཁོར་འདས་ཆོས་སྐུར་རྟོགས་པའི་ཀློང་ཆེན་པ། དྲི་མེད་འོད་ཟེར་ཞབས་ལ་གུས་ཕྱག་འཚལ། ཞེས་མཆོད་པར་བརྗོད་པའི་ཚིག་གིས་མདུན་བསུས་ནས། སྐབས་དོན་ད་གོང་དུ་ཞུས་པ་ལྟར་དུ། སྙིང་ཐིག་ཡ་བཞི་དང་འབྲེལ་བའི་བགྲོ་གླེང་དེ། དོ་ནུབ་ཀྱི་ང་ཚོའི་སྐབས་དོན་གྱི་བརྗོད་གཞི་རེད། སང་ནུབ་ཡིན་ན་དཔལ་རོང་ཟོམ་པ་ཆེན་པོ་གི་མཛད་པ་འཕྲིན་ལས་དང་གསུང་གི་ཆེ་བ། ཁོང་གི་གསུང་རྩོམ་གྱི་སྐོར་ལ་བགྲོ་གླེང་གནང་ཡ་དེ་འདྲ་རེད། དེ་ནས་ཡིན་དུས་དེ་རིང་འདི་ལ་ད་མཁན་པོ་སྤྲུལ་སྐུ། དེ་བཞིན་དུ་དགེ་འདུན་པ་བཙུན་མ་མང་པོ་ཕེབས་འདུག་ཁྱད་པར་དུ་དེ་ནས་རྒྱ་རིགས་མང་པོ་ཞིག་ཕེབས་འདུག་དེ་ཐག་རིང་པོ་ནས་དཀའ་ལས་ཆེན་པོ་བྱས་ནས་ཡོང་། དེ་ནས་ང་ཚོ་ནང་བཞིན་ཡང་མཚམས་མཚམས་ལ་དེ་གི་ཞིབ་ཆ་གི་ཅིག་ནང་དོན་གྱི་སྐོར་དེ་ཤེས་ཡ་ལ་ཡིག་ཆ་གི་དཀའ་ངལ་ཅིག་སྐད་སྒྱུར་གྱི་དཀའ་ངལ་མང་པོ་ཡོད་དུས། དེ་ནས་ད་ཐེངས་ཁོང་རྣམ་པ་གཉིས་ཀ་བརྒྱུད་ནས་དམིགས་བསལ་གྱི་བློ་སྐྱེད་ཆེན་པོ་ཐོབ་ཡག་གི་ཡིད་ཆེས་ཡོད་དེ། ཁོང་ཚོ་ཆེད་དུ་འདི་ལ་ཡོང་བ་དེ་ལ་ང་རང་སྒེར་ངོས་ནས་ཡིན་ན། ང་རང་གོ་སྒྲིག་བྱེད་མཁན་གྱི་དེ་ཚོགས་ཆུང་གི་ཆ་ཤས་ཅིག་ཡིན་པའི་ངོས་ནས་ཡང་དེ་གི་སེམས་ཀྱི་གཏིང་ནས་དགའ་ཚོར་ཆེན་པོ་ཡོད་ཟེར་ཞུ་གི་ཡོད། དེ་ནས་ད་དེ་རིང་གི་བརྗོད་གཞི་དེ་སྙིང་ཐིག་ཡ་བཞི་རེད། དེ་ད་སྤྱིར་མདོ་སྔགས་གཉིས་ཀྱི་ནང་ནས་སྔགས། དེའི་ནང་ནས་སྔགས་བླ་མེད། དེའི་ནང་ནས་དེ་ནས་ནང་རྒྱུད་ཡོ་ག་སྡེ་གསུམ་གྱི་ནང་ནས་མ་ཧཱ་ཨ་ནུ་ཨ་ཏི་གསུམ་གྱི་ནང་ནས་ཨ་ཏི། དེའི་ནང་ནས་སེམས་སྡེ་ཀློང་སྡེ་མན་ངག་གི་སྡེ་གསུམ་གྱི་ནང་ནས་མན་ངག་གི་སྡེ། དེའི་ནང་ནས་ཀྱང་ཆོས་སྐོར་ལུས་དང་འདྲ་བ་ལ་སོགས་པ་སྐོར་བཞི་ཡོད་པ། ད་དེའི་གི་སྟེང་ད་མཐོ་ཤོས་ཀྱི་རིམ་པ་ཞིག་ཡིན་དུས། འདིའི་ནང་དོན་དེ་ཤིན་ཏུ་ཟབ་ཅིང་རྒྱ་ཆེ་བ་རེད། རེད་དེ། ང་ཚོ་གི་སྤྱི་ཁོག་གི་ནང་དོན་དེ་ཕྱོགས་གཉིས་སུ་འདུས་རེད། གཅིག་དེ་སྨིན་པའི་རིམ་པ་དང་། གཉིས་དེ་གྲོལ་བའི་རིམ་པ་རེད་བ། དེ་དུས་ཀྱི་དེ་རིང་མཁན་སྤྲུལ་བྱང་གླིང་རིན་པོ་ཆེ་གི་ སྨིན་པའི་རིམ་པ་གི་སྐོར་གྱི་གཙོ་བོ་དབང་གི་བསྐུར་ཐབས་ངོ་སྤྲོད་ཟེར་ན་ད་དེའི་སྐོར་དང་ཁྱད་པར་དུ་བརྒྱུད་པ་དང་འབྲེལ་བའི་ཐོག་ནས་གསུང་ཡ་རེད། དེ་ནས་ད་མཁན་རིན་པོ་ཆེ་ཚེ་དབང་བསོད་ནམས་ལྟ་བུ་ཡིན་ན་སྙིང་ཐིག་ཡ་བཞི་གི་སྤྱིར་བཏང་གི་སྤྱི་ཁོག་གི་ངོ་སྤྲོད་དང་བབས་ལུགས་ལ་སོགས་པ་བརྗོད་བྱ་རང་གི་ཐོག་ནས་གཙོ་བོ་གསུང་ཡ་རེད། ད་དེ་གཉིས་ཀ་དེ་ཧ་ཅང་ཕུན་སུམ་ཚོགས་པ་གི་ཐོག་ནས་དེ་ནས་བརྗོད་བྱ་དེ་ཅིག་ང་ཚོ་གི་ད་ཚུར་མདོར་བསྡུས་ཡོད་པ་དེ་འདྲ་རེད་བསམ་གི་འདུག་དེ་འདྲ་ཡིན་དུས་གི་ད་ཐོག་མའི་ཆ་ལ་དེ་ནས་མཁན་སྤྲུལ་ལྕང་གླིང་རིན་པོ་ཆེ་ཁོང་ལྟ་བུ་ཡིན་ན་རྣམ་པ་ཚང་མས་ཁོང་དཔེ་ཁེངས་སྐྱུང་དང་ནི་ཉམ་ཆུང་གནང་ནས་བཞུགས་བསྡད་དུས་ང་ཚོ་མང་པོ་ཞིག་ཞེ་དྲག་ཅིག་ཡིན་ན་ཕྱོགས་ནས་ཕེབས་མཁན་དེ་ཚོ་ཧ་གོ་གི་ཡོད་ཀྱི་མ་རེད། ཡིན་ནའང་ཁ་ཉིན་ཟླ་བ་ཁ་ཤས་ཀྱི་སྔོན་ལ་ངའི་དཔོན་གཡོག་དེ་ནས་ཨོ་རྒྱན་སྨིན་གྲོལ་གླིང་ནས་བཀའ་མའི་བཀའ་དབང་ཞུ་བའི་སྐབས་སུ་ཡང་གདན་འདྲེན་བྱས་ནས་སྔ་འགྱུར་བཀའ་མ་གི་སྨིན་དབང་གི་སྐོར་ལ་གསུང་བཤད་ཅིག་གནང་རེད། དེར་ཡོད་པའི་དགེ་འདུན་པ་དང་དེ་འདྲའི་སྟོང་ཕྲག་ད་ཡན་ཆད་སྟོང་ཕྲག་གཅིག་གཉིས་ག་ཚོད་ཡིན་ན་མང་པོ་ཞེ་པོ་ཡོད་རེད། ཚང་མ་ལ་ཧ་ཅང་གི་ཅིག་ཚད་མཐོ་བའི་བློ་སྐྱེད་དང་དེ་བཞིན་དུ་ནི་དགའ་བསུ་ཐོབ་པ་དེ་འདྲ་དང་ང་རང་སྒེར་ལ་ཡིན་ནའང་དངོས་གནས་ཀྱི་སེམས་ཀྱི་གཏིང་ནས་དཔེ་མི་སྲིད་པའི་དེ་འདྲ་དེ་ཕན་ཐོགས་ཆེན་པོ་བྱུང་སོང་། ཁོང་འདྲ་ཡིན་ན་ད་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རྡོ་རྗེ་འཆང་མཆོག་གི་དངོས་སློབ་དང་དེའི་ཞབས་དྲུང་ནས་དངོས་སུ་དབང་གི་ཕྱག་ལེན་ལ་སོགས་པ་ཞིབ་ཅིང་ཕྲ་བ་གནང་བ་དེ་ཙམ་མ་ཟད་དེ་ཁོང་གི་བཀའ་མོལ་མ་ཚོ་གནང་འདི་ཡང་ཚང་མ་དེ་ཁུངས་དང་ལུང་དང་རྒྱུ་མཚན་དང་གཏན་ཚིགས་དང་ཡིག་ཆ་ལ་སོགས་པ་ཤིན་ཏུ་ཞིབ་ཅིང་ཕྲ་བ་ངེས་པ་གི་ཐོག་ནས་ཐུགས་ཚོར་སོང་བ་ཙམ་མ་ཡིན་པར་དེ་གི་རྒྱུ་མཚན་དང་འབྲེལ་བའི་ཐོག་ནས་དེ་གི་བཀའ་མོལ་ཆ་ཚང་དེ་འདྲའི་གནང་མྱོང་བ་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་ཀྱི་དེ་བས་ཀྱང་ང་ཚོ་ཚང་མ་ལ་ཐུགས་ཕན་ཆེན་པོ་གསོས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་རྣམ་པ་ཚང་མ་གིས་དེ་ནང་བཞིན་བྱས་ནས་ད་ངས་སྐད་ཆ་མང་པོ་མི་ཞུ་བའི་ཐོག་ནས་དེ་ནས་རིན་པོ་ཆེ་མཆོག་གིས་ང་ཚོ་ལ་སྙིང་ཐིག་ཡ་བཞིའི་དབང་གི་རིམ་པ་དང་བསྐུར་ཐབས་དབང་ལུང་གི་བརྒྱུད་པ་ཟེར་བ་དེའི་ཐོག་ལ་དེ་ནས་སྐར་མ་30་ནས་40་གི་བར་དུ་གསུང་བཤད་གནང་རོགས། སངས་རྒྱས་ཀུན་གྱི་མཁྱེན་ཉིད་ཡེ་ཤེས་སུ། བརྩེ་ཆེན་ཡེ་ཤེས་རྣམ་རོལ་འཇམ་པའི་དབྱངས། ཐུབ་བསྟན་ཤིང་རྟ་མཁས་གྲུབ་དབང་པོ་མཆོག། པདྨ་གདོང་ལྔ་གླིང་པར་གསོལ་བ་འདེབས། ཉེ་བའི་རིགས་བདག་ཆེན་པོ། སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་ལ་སྒོ་གསུམ་གུས་པས་གུས་ཕྱག་སྔོན་དུ་ཕུལ་བྱས་ནས། དེ་ནས་ད་རེས་འདི་ན་འདུ་འཛོམས་གནང་བའི་གི་གཙོ་བོ་གཙོ་སྐྱོང་པ་མཁས་དབང་རྫ་ཚེ་རིང་བཀྲ་ཤིས་མཆོག་དང་། དེ་ནས་མཉམ་དུ་མཁན་ཆེན་ཚེ་དབང་མཆོག་དང་། ཡང་དེ་དང་མཉམ་དུ་འདི་ན་དེ་རིང་ཆིབས་བསྒྱུར་བསྐྱངས་པའི་གི་མཁན་སློབ་བླ་སྤྲུལ། གཞན་ཡང་དེ་ནས་སེར་སྐྱ་དད་ལྡན་ཕོ་མོ་འདུས་པ་རྒྱ་མཚོ་རྣམས་ལ་ཐོག་མར་ངས་འཚམས་འདྲི་ཞུ་རྒྱུ་དང་འབྲེལ་བྱས་ནས། དེ་ནས་ང་ལ་ཁ་སང་དེ་གཙོ་སྐྱོང་པ་མཆོག་གིས་ཁྱོད་ཀྱིས་ཅིག་ད་རེས་དབང་གི་སྐོར་ཅིག་བཤད་རོགས་བྱེད་ཟེར་ནས་གསུངས་སོང་། དེ་ལ་བརྟེན་ནས་ང་ད་ལྟ་འདི་སླེབས་བསྡད་ཡོད་རེད། ཡིན་ན་ཡང་ཁོང་གིས་ང་ལ་ད་ལྟ་སྐར་མ་40་ཅིག་ནང་གསུངས་ཤག་དཔེ་དེ་ཁོང་གིས་ངའི་ཁོ་ཧ་མ་སོང་དུས་ང་དཔེ་དེ་ཁོམ་སོང་། དཔེ་ཁོམ་གྱི་མི་ཁོམ་སོང་། དེ་འདི་རུ་ད་སྙན་ངག་ནང་ལ་རབ་རྟོག་གི་རྒྱན་ཟེར་གྱི་ཡོད་རེད། ད་འདི་འདི་རུ་དེ་ལ་ངོས་འཛིན་བྱེད་ཆོག་པ་འདྲ། ད་གང་ལྟར་ཡང་ངས་དེ་ནས་མར་ཞུ་བྱས་ནས་མཁས་པ་དགོས་ཡ་དང་རྣམ་པ་ཚོ་ལ་དྲིས་ལན་གསོ་ཡ་དེ་འདྲ་ད་གང་ཡོད་མ་རེད། དེ་འདྲའི་ཞུ་ཤེས་ཡ་མེད། དེ་འདྲའི་རྣམ་དཔྱོད་ཡང་མེད་ལ། ད་ཡིན་ན་ཡང་གཙོ་ཆེ་ཤོས་ལོ་10་ཡི་ཐོག་ནས་རང་ཉིད་དེ་ནས་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་སྐུ་མདུན་ལོ་4་ཙམ་རིང་ལ་དེ་ནས་དབང་ལུང་ཁྲིད་དེ་ཚོ་ཞུ་ཡ་རག་པ་རེད། དེ་དུས་ཧ་གོ་ཐུབ་ཡ་དེ་འདྲ་ད་གང་ཡོད་མ་རེད་དེ། ཡིན་ན་ཡང་སྐྱབས་རྗེ་རྡོ་རྗེ་འཆང་གིས་ཅིག་ཕྱག་ལེན་ག་འདྲ་གནང་སོང་དེ་ཏོག་ཙམ་ད་མིག་གིས་མཐོང་བསྡད་པའི་གི་མཐོང་བ་བརྒྱུད་པའི་སྐོར་དེ་ཚོ་ཏོག་ཙམ་ད་མཐོང་བསྡད་པ་རེད། ཡིན་ན་ཡང་ལྷག་པར་དུ་2003་གྱི་ལོ་ལ་སྐྱབས་རྗེ་འཁྲུལ་ཞིག་རྡོ་རྗེ་འཆང་ཆེན་པོ་གིས་དེ་ནི་ང་ཚོ་འདི་དགོན་པ་ནང་ལ་དེ་ཞེ་ཆེན་དགོན་པ་ནང་ལ་གདམས་ངག་རིན་པོ་ཆེ་མཛོད་ཀྱི་བཀའ་ཆོས་ཟླ་བ་3་གྱི་རིང་ལ་གནང་འདུག་ལགས་སོ། དེ་ནི་ང་དེ་དུས་མཆོད་དཔོན་གྱི་བྱེད་ཡས་ཀྱི་གོ་སྐབས་སྐལ་པ་བཟང་པོ་རག་པ་རེད། དེ་དང་མཉམ་དུ་དེ་ནི་2000་ད་རིམ་པ་བཞིན་དུ་བཞི་ལྔ་ནས་རྙིང་མ་བཀའ་མ་བཀའ་དབང་གནང་བའི་སྐབས་དང་སྙིང་ཐིག་ཡབ་གཞིས་ཀྱི་བཀའ་དབང་གནང་བའི་སྐབས་སུ་མཆོད་དཔོན་བྱེད་ཡས་ཀྱི་གོ་སྐབས་རག་པ་རེད། དེ་དང་མཉམ་དུ་དེ་ནི་2008་9་གི་ལོ་ལ་དེ་ནི་སྙིང་ཐིག་རྩ་པོད་ཀྱི་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་དབང་གནང་བའི་སྐབས་སུ་མཆོད་དཔོན་བྱེད་ཡས་ཀྱི་གོ་སྐབས་རག་པ་རེད། དེ་འདྲ་གི་གོ་སྐབས་སྐལ་པ་བཟང་པོ་རེད་འདུག་གོ་སོ། དེ་ནས་དེའི་དུས་སུ་དེའི་སྐབས་སྐྱབས་རྗེ་འཁྲུལ་ཞིག་རྡོ་རྗེ་འཆང་གིས་སྨིན་གླིང་གི་ཕྱག་བཞེས་དེ་ཚོ་དེ་འདྲ་རེད། གནང་སྟངས་དེ་འདྲ་རེད། ཕ་འདྲ་རེད་ཟེར་ནས་ཏོག་ཙམ་ཏོག་ཙམ་དེ་འདྲ་བྱས་ནས་བཀའ་ཕེབས་ནས་གནང་གནང་ཡོད་རེད། ད་དེ་ནས་ཏོག་ཙམ་ཏོག་ཙམ་འོག་མིན་ཨོ་རྒྱན་སྨིན་གྲོལ་གླིང་གི་ཕྱག་བཞེས་སྐོར་དེ་ཚོ་ཏོག་ཙམ་ཏོག་ཙམ་ད་གོ་བ་དེ་འདྲ་བྱུང་བ་རེད། དེ་འདྲ་དེ་མ་གཏོགས་པའི་དེ་ནི་ཞེ་དྲག་ཞེ་དྲག་དེ་ནི་སྦྱངས་པའི་གི་ཞུ་ཡ་མེད། ད་ཡིན་ན་ཡང་ད་དེ་རིང་གཙོ་བོ་དེ་ན་གསུང་ཡ་དབང་དང་དབང་གི་ད་ཡབ་གཞིས་ལྷག་པར་དུ་ཡབ་གཞིས་ཀྱི་དབང་། ད་དེ་ནས་དབང་གང་དང་གང་ཡིན་ན་ཡང་དེ་ནས་ང་ཚོ་ནམ་རྒྱུན་གསང་སྔགས་གསར་རྙིང་རྒྱུད་སྡེ་ཀུན་ལ་ཐུན་མོང་དུ་གྲགས་པ་རྒྱུ་གཉིས་རྐྱེན་གཅིག་ཟེར་མཁན་ཅིག་ཡོད་རེད་བ། འདི་དེ་སྤྱི་ཁྱབ་རེད་ད། སྤྱི་ཁྱབ་ལྷག་པར་དུ་ནང་རྒྱུད་སྡེ་གསུམ་དབང་ཐམས་ཅད་ལ་སྤྱི་ཁྱབ་ཏུ་ཕེབས་དགོས་ངེས། འདི་གཞིར་བཞག་པའི་ཐོག་ནས་དེ་ནས་སོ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 ་ཐུན་མོང་མ་ཡིན་པའི་དཔེ་མཚོན་བཞག་ན། མ་ཧཱ་ཡོ་ག་ལ་ཆ་བཞག་ན་རྒྱུད་སྡེ་ལ་ཆ་བཞག་ན། དེ་ནས་ཕྱི་ཕན་པའི་དབང་བཅུ། ནང་ནུས་པའི་དབང་ལྔ། གསང་བ་ཟབ་མོ་དབང་གསུམ་ལ་སོགས་པ་དང་། དེ་ག་ནང་བཞིན་གྱི་ཨ་ནུ་ཡོ་ག་ལ་དེ་ག་ནང་བཞིན་གྱི་སོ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 འི་དབང་སྒྲུབ་དབང་དྲག་པོ་ཆུ་བོ་13་ལ་སོགས་པ་དང་། དེ་བཞིན་དུ་ཨ་ཏི་ཡོ་ག་ལ་ཆ་བཞག་ན་ཡང་དེ་ནས་སྤྲོས་ཆེན། སྤྲོས་པ་སྤྲོས་མེད། ཤིན་ཏུ་སྤྲོས་མེད། རབ་ཏུ་སྤྲོས་མེད་ལ་སོགས་པ་ད་དེ་འདྲ་གི་ད་ཡོད་བསྡད་པ་རེད། འདི་ཚོ་ཐམས་ཅད་གཞི་དེ་རྒྱུ་གཉིས་རྐྱེན་གཅིག་ཐོག་ནས། དཔེ་མཚོན་བཞག་ན་དེ་རིང་བླ་མ་ཡང་ཏིག་གི་དབང་གི་དབང་བཞི་སྐབས་སུ་ཡང་དེ་ནས་རྒྱུ་གཉིས་རྐྱེན་གཅིག་གཞིར་བཞག་པའི་ཐོག་ནས་དེ་ནས་དབང་གི་རིམ་པ་དེ་ཕེབས་དགོས་ཀྱི་ཡོད་པ་འདི་གསུངས་སོང་བ། ད་རྒྱུ་གཉིས་རྐྱེན་གཅིག་དེ་ཆ་ཚང་ད་རེས་ཞུ་མི་དགོས་པ་བྱས། ད་དེའི་ནང་ནས་ལྷག་པར་དུ་ད་ལག་ལེན་དང་འབྲེལ་བའི་སྐབས་སུ་དེ་ནི་རྒྱུ་གཉིས་ཀྱི་ནང་ནས་ད་ལྟ་ལྷན་ཅིག་བྱེད་པའི་རྒྱུ། རྐྱེན་བཞི་གི་ནང་ནས་ད་ལྟ་དེ་ལྷན་ཅིག་བྱེད་པའི་རྐྱེན་དང་། དེ་ནས་དེ་མ་ཐག་རྐྱེན། ད་དེ་གསུམ་དེ་གཙོ་བོ་ལག་ལེན་དང་འབྲེལ་བ་རེད། འདི་དེ་གསུམ་དེ་གཙོ་བོ་ད་ལག་ལེན་དང་འབྲེལ་དགོས་ཀྱི་ཡོད་རེད། འོ་འདི་ཡིན་དུས་སྐབས་སུ་དབང་བསྐུར་བའི་སྐབས་སུ་དཀྱིལ་འཁོར་དང་དབང་རྫས་དང་གང་དང་གང་ཡིན་པ་གཞུང་སོ་སོ་ནས་གསུངས་པ་དེ་ངེས་པར་ཉིད་དུ་སླ་ཆོས་སུ་མ་སོང་བའི་ཐོག་ནས་ཞིབ་ཕྲ་ཐོག་ནས་ཚོགས་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། འདི་གལ་ཆེན་པོ་ཡིན་པ་རྒྱུ་མཚན་ག་རེ་རེད་ཟེར་ན། འོ་ད་ལྟ་རྒྱུ་གཉིས་ཀྱི་ནང་ནས་མཚུངས་ལྡན་ད་ལྟ་དེ་ལྷན་ཅིག་བྱེད་པའི་རྒྱུ་དང་། རྐྱེན་བཞི་གི་ནང་ནས་ལྷན་ཅིག་བྱེད་པའི་རྐྱེན་གཉིས་དེ་ཚང་གི་མ་རེད། ག་ཚོད་སླ་ཆོས་སུ་སོང་ན་འདི་གཉིས་དེ་མ་ཚང་བ་ཆགས་འགྲོ་གི་ཡོད་རེད། འོ་འདི་འདི་གོ་ཚོད་ད་རྒྱུ་གཉིས་རྐྱེན་བཞི་གང་ཡང་ཅིག་མ་ཚང་ན་དབང་བསྐུར་ཀྱང་ཐོབ་ཐུབ་ཀྱི་ཡོད་མ་རེད་སློབ་མས། དེ་འདི་དེ་འདྲ་ཡིན་པ་སོང་ཙང་དབང་བསྐུར་མཁན་གྱི་བླ་མ་ཡིན་ན་འདྲ། འོ་དབང་གྲ་སྒྲིག་བྱེད་མཁན་གྱི་ལས་ཀྱི་སློབ་དཔོན་ཡིན་ན་འདྲ། དེ་འདི་གོ་ཚོད་ལག་ལེན་སླ་ཆོས་སུ་མ་སོང་བ་བྱས་ནས་གནང་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། དཔེར་ན། གདམས་ངག་མཛོད་སྐབས་སུ་ང་ཚོ་གི་དབང་གི་དེ་དཀྱིལ་འཁོར་སྒྲིག་ཡོ་བྱད་དེ་ཚོ་ཆ་ཚང་ འགྲིག་གི་རེད། མ་འགྲིག་གོང་ལ་དང་པོ་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་ཡར་བཅར་བཀའ་འདྲི་ཞུ། སོ་སོ་གིས་དཔེ་ཆ་ལྟ་ཡར་བཀའ་འདྲི་ཞུ། མར་ཡོང་འགྲིག་འགྲིག་ཚར་བའི་རྗེས་ལ་ཞོགས་ཀས་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་དབང་སྒྲུབ་ཆིབས་བསྒྱུར་གནང་གི་རེད་བ། དབང་སྒྲུབ་ཆིབས་བསྒྱུར་མ་གནང་གོང་ལ་ཐད་ཀར་དཀྱིལ་འཁོར་ཕར་ཡོད་རེད། དེ་ནས་མར་ཐད་ཀར་དང་པོ་དཀྱིལ་འཁོར་ལ་ཕར་ཕེབས་ཀྱི་རེད། དཀྱིལ་འཁོར་ལ་ཕར་ཕེབས་ནས་གཟིགས་ཀྱི་རེད། འགྲིག་འདུག་འགྲིག་མི་འདུག་གཟིགས་ཀྱི་རེད། མ་འགྲིག་ན་མ་འགྲིག་པ། འགྲིག་ན་འགྲིག་པ། ད་དེ་འདྲ་གི་བླ་མ་རྣམ་པ་ཚོ་ཞིབ་ཆ་གནང་གི་ཡོད་རེད། དེ་ཞིབ་ཆ་གནང་དགོས་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་གིན་གོང་ནས་གསུངས་པ་ནང་ཞུས་པ་ནང་བཞིན་རྒྱུ་གཉིས་རྐྱེན་བཞི་དེ་མ་ཚོགས་ན། དེ་ནི་དབང་བསྐུར་དང་སློབ་མ་ལ་མི་ཐོབ་པ་ཆགས་ཀྱི་ཡོད་ད། ཡོད་ཙང་རྒྱུ་མཚན་དེ་ལ་བརྟེན་ནས་གཞུང་ནང་ནས་གསུངས་པའི་དབང་རྫས་དེ་ཚོ་ཐམས་ཅད་ངེས་པར་ཉིད་དུ་ཚོགས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད། ཨང་ཀི་དང་པོ་དེ་ལ། ད་དེ་ནས་ཨང་ཀི་གཉིས་པ་དེ་ལ། དེ་ནས་ད་ལྟ་ལྷན་ཅིག་བྱེད་པའི་རྒྱུ་ཡི་སྐབས་སུ། དེ་ནས་དབང་རྫས་རབ་གནས་དང་ལྡན་པ་གསུངས་གནང་གི་ཡོད། དབང་རྫས་རབ་གནས་དང་ལྡན་པ། དབང་རྫས་རབ་གནས་དང་ལྡན་པ་ཡག་པོ་མ་བྱུང་ན། དེ་ནས་ད་རུང་དབང་བསྐུར་ཀྱང་མི་ཐོབ་པ་གསུངས་གནང་གི་ཡོད། དབང་རྫས་རབ་གནས་དང་ལྡན་པ་ཟེར་བའི་སྐབས་སུ་དབང་སྒྲུབ་དེ། དབང་སྒྲུབ་དེ་ཡིན་ན་དེ་ནས་ནན་ཏན་དུ། དེ་ནས་གཞུང་ནང་ག་འདྲས་གསུངས་པ་ནང་བཞིན་གྱི། སྤྱིར་བཏང་དབང་སྒྲུབ་སྤྱི་ཁྱབ་ཟེར་མཁན་དེ་འདྲ་ཡོད་མ་རེད། གཞུང་སོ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 ་ནང་ལ། དེ་ནས་སོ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 འི་དབང་སྒྲུབ་ཐབས་མ་འདྲ་བ་གསུངས་ཡོད་རེད། དེ་ག་ནང་བཞིན་ཕེབས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། གཞུང་ཁོ་རང་ནང་ལ་གང་གསུངས་པ་དེ་ལྟར་དུ་ལག་ལེན་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། འོ་དེ་ལྟར་དུ་དེ་ནས་ང་ཚོ་དབང་སྒྲུབ་དེ་ཚོ་ཐམས་ཅད་ཚུལ་བཞིན་དུ་གནང་དགོས་ཡ་དང་། དབང་སྒྲུབ་དེ་ཚོ་ཚུལ་བཞིན་དུ་གནང་བའི་སྐབས་སུ་ཡིན་ན་ཡང་དེ་ནས་དམིགས་པ་དེ་ཚོ་དེ་ནས་ད་དམིགས་པ་ཞུ་དགོས་ར། ཏིང་ངེ་འཛིན་དང་སྔགས་དང་དེ་ཚོ་ཐམས་ཅད་ཡང་ཚད་དང་ལྡན་པ་ཅིག་མ་སོང་ན་དེ་ནས་ད་ལྟ་འདི་དམིགས་རྐྱེན་ཟེར་མཁན་དེ། དམིགས་རྐྱེན་ཟེར་མཁན་དེ་ཚང་གི་ཡོད་མ་རེད། དམིགས་རྐྱེན་དེ་མ་ཚང་བ་རེད། ད་ལྟ་རེད། དམིགས་རྐྱེན་ཟེར་མཁན་དེ་ཚང་གི་ཡོད་མ་རེད། དེ་འདྲ་ཡོད་པ་སོང་ཙང་དེ་ནས་ལྷན་ཅིག་བྱེད་པའི་རྒྱུ་དང་དམིགས་རྐྱེན་གཉིས་དེ་མ་ཚང་གི་མི་འདུག་པ་སོང་དབང་སྒྲུབ་དེ་སྤུས་དག་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དབང་སྒྲུབ་སྤུས་མ་དག་པོ་མ་བྱས་པ། དེ་ནས་དབང་བསྐུར་ལོ་དང་བྱེད་ལོ་ཙམ་དེ་རང་གཞན་གཉིས་ཕུང་གི་རྒྱུ་རུ་འགྲོ་བ་དེ། དེ་ནས་དབང་གི་གཞུང་ཐམས་ཅད་ནང་ལ་རྒྱུད་དེ་ཚོ་ནང་ལ་ཡང་ནས་ཡང་དུ་གསལ་གྱི་ཡོད་རེད། ཡང་ནས་ཡང་དུ་གསལ་གྱི་ཡོད་རེད། དཔེ་མཚོན་བཞག་ན་སྙིང་ཐིག་ཡབ་གཞིས་ནང་ལ་ག་རེ་གསུངས་འདུག་ཟེར་ན། སློབ་མའི་ངག་མ་དག་པ་དང་སློབ་མའི་ངག་མ་དག་པ་དང་སློབ་མ་ངག་མ་དག་པ་བྱུང་ན་གཉིས་ཀ་ངན་སོང་དུ་འགྲོ་བའི་རྒྱུར་འགྱུར་རོ་ཟེར་ནས་ཡབ་གཞིས་ཀྱི། དཔེར་ན་ད་ལྟ་འདི་ཁྱེད་རྣམ་པ་ཚོ་གི་བི་མ་སྙིང་ཐིག་རེད། བླ་མ་ཡང་ཐིག་རེད་བ། དེ་རིང་འདི་གི་སྤྲོས་བཅས་ཀྱི། སྤྲོས་བཅས་དབང་དང་པོ་འདུག་བ། འདི་གི་མཇུག་གི་ཡིག་ཆུང་ནང་གཟིགས་ན་ཡང་གསལ་ཐག་ཆོད་བཀོད་ཡོད་རེད། སློབ་མའི་ངག་མ་དག་པ་ཟེར་དུས་སྐབས་སུ་ག་རེ་རེད་ཟེར་ན། ལྷན་ཅིག་བྱེད་པའི་རྒྱུ་དེ་ཚུལ་བཞིན་དུ་མ་ཚང་བ་ལ་སློབ་མའི་ངག་མ་དག་པ། ད་སློབ་མ་ངག་མ་དག་པ་ཟེར་དུས་སྐབས་སུ་དེ་ནི་རྒྱུ་ཡི་རྐྱེན་དེ་གསུང་གི་ཡོད་རེད། རྒྱུ་ཡི་རྐྱེན་དེ་ཡག་པོ་མ་བྱུང་ན་དེ་ལ་སློབ་མ་ངག་མ་དག་པ། རྒྱུ་ཡི་རྐྱེན་དེ་ལ། ད་དེ་འདུག་སེ་རྒྱུ་རྐྱེན་ཟེར་དུས་ད་གཙོ་བོ་སློབ་མ། དད་པ། བརྩོན་འགྲུས། དེ་ནས་བརྟུལ་ཞུགས་ཅན་ཅིག་དགོས་གསུང་གི་ཡོད་རེད། ད་སྤྱིར་བཏང་དད་བརྩོན་བརྟུལ་ཞུགས་ཅན་མཚན་ཉིད་གསུམ་ལྡན་གྱི་སློབ་མ་དགོས་ཀྱི་རེད། དཔེར་ན་ནང་རྒྱུད་ཀྱི་དབང་བསྐུར་ཡག་འདུག་བ། ད་གང་ལྟར་ཡང་། དེ་འདྲ་ཡིན་པ་སོང་ཙང་སློབ་མའི་ངག་མ་དག་པ་ཟེར་མཁན་དེ། དེ་ནས། ད་ལྟ་དེ་དབང་སྒྲུབ་དེ་ཚོ་ཆ་ཚང་པོ་ཡག་པོ་མ་བྱུང་བ། གཞུང་ངོས་ནས་གསུངས་པ་ལྟར་དུ་གི། དེ་ནས་དབང་སྒྲུབ་དེ་ཚོ་ཆ་ཚང་པོ་ཡག་པོ་མ་བྱུང་ན་དེ་ལ་སློབ་མའི་ངག་མ་དག་པ་ཟེར་ནས་བསྐུར་ནས་ཡང་དེ་ནས་ག་ཟེར་ན་ཐོབ་ཀྱི་མ་རེད་གསུངས། ག་ཚོད་བསྐུར་བ་བྱས་ན་སློབ་མ་རང་ཉིད་ཕུང་བྱེད་ཀྱི་རྒྱུ་རུ་འགྱུར་རོ་ཟེར་ནས་དེ་གསང་དབང་གི་གཞུང་ཐམས་ཅད་དང་རྒྱུད་དེ་ཚོ་ནང་ལ་གསལ་ཐག་ཆོད་གསུངས་ཡོད་རེད། དེ་རེད་གནད་འགག་དེ། དེ་ནས་ད་ལྟ་དེ་ད་དེ་ནས་དབང་དེ་བསྐུར་བའི་སྐབས་སུ་གཙོ་བོ་གལ་ཆེ་ཤོས་ག་རེ་ཟེར་ན་དེ་མ་ཐག་རྐྱེན་ཟེར། ད་རྐྱེན་ཞེས་པ་དེ་མ་ཐག་རྐྱེན་དེ། འདི་དེ་དེ་ནི་ག་རེ་རེད་ཟེར་དུས་སྐབས་སུ་དབང་བསྐུར་བའི་སྐབས་སུ་གོ་རིམ་མ་འཆོལ་བ་བྱས་ནས་རིམ་པ་བཞིན་དུ་བསྐུར་དགོས་ཡ་དེ་གལ་ཆེན་པོ་ཡིན། གོ་རིམ་མ་འཆོལ་བ་བྱས་ནས་རིམ་པ་བཞིན་དུ་བསྐུར་དགོས་ཡ་དེ་གལ་ཆེན་པོ་ཡིན། དེ་གལ་ཆེན་པོ་ཡིན་པ་འདི་རྒྱུད་ནང་ལ་རྒྱུ་མཚན་གཉིས་དྲངས་ཡོད་རེད། རྒྱུ་མཚན་དང་པོ་དེ་ག་རེ་དྲངས་ཡོད་རེད་ཟེར་ན། སྔ་མ་སྔ་མ་སྔོན་དུ་མ་སོང་བ་ལ་ཕྱི་མ་ཕྱི་མ་བསྐུར་ཀྱང་དབང་མི་ཐོབ་ཟེར་ནས་གསུངས་ཡོད་རེད། རྒྱུ་མཚན་དང་པོ་དེ། རྒྱུ་མཚན་གཉིས་པ་རྒྱུད་ཀྱི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། དེ་ནས་གལ་སྲིད་སྔ་མ། དེ་ནི་ག་ས་དེ་མ་ཐག་རྐྱེན་མ་ཚང་བ་ལྟར་ན་དབང་བསྐུར་ན། སློབ་མའི་གི་རྒྱུ་དེ་ནི་ཆུད་ཟོས་སུ་འགྲོ། རྒྱུ་སྨིན་པར་མི་བྱེད་པ་མི་བྱེད། རྒྱུ་སྨིན་པར་མི་བྱེད་པ་མ་ཚད་རྒྱུ་ཆུད་ཟོས་སུ་འགྲོ་གི་ཡོད་ཙང་སློབ་མའི་རྒྱུ་ཆུད་ཟོས་སུ་མ་འགྲོ་བར་བྱ་བའི་ཆེད་དུ། དེ་ནི་དབང་རྣམས་དབང་གི་རིམ་པ་དེ་གོ་རིམ་མ་འཆོལ་བར་གནང་དགོས་ཀྱི་ཡོད་རེད། དཔེ་མཚོན་བྱས་ན་དབང་གི་གཞུང་འདི་ཚོ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། སློབ་དཔོན་རང་ཉིད་རྟོགས་པ་དང་ལྡན་པ་ཡིན་ན་ཡང་། གདུལ་བྱའི་གི་རྒྱུ་ཆུད་མི་ཟ་བར་བྱ་བའི་ཕྱིར་དུ། སྤྲོས་བཅས་བསྐྱེད་རིམ་གྱི་ལམ་ལ་བརྟེན་ནས་དེ་ནི་དབང་གི་སྒྲུབ་པ་འདི་ཚོ་གནང་དགོས་ཏེ་གསུངས་ཡོད་རེད། སྤྲོས་བཅས་བསྐྱེད་རིམ་གྱི་ལམ་ལ་བརྟེན་ནས་སློབ་དཔོན་རང་ཉིད་རྟོགས་པ་དང་ལྡན་པ་དགོས། བསྐྱེད་རིམ་གྱི་ལམ་བསྐྱེད་རིམ་ལ་རྩ་ནས་བརྟེན་མ་དགོས་པ་ཡིན་ན་ཡང་དབང་བསྐུར་བའི་སྐབས་སུ་གདུལ་བྱའི་རྒྱུད་དེ་ནས་ཆུད་མི་ཟ་བར་བྱ་བའི་ཆེད་དུ་བསྐྱེད་རིམ་ལམ་ལ་བརྟེན་ནས་དེ་ནས་སྒྲུབ་པ་གནང་དགོས་པ་དེ་རྒྱུད་གཞུང་ཁོ་རང་ནང་ལ་གསལ་ཐག་ཆོད་དེ་ནི་ག་ས་གསུང་གི་ཡོད་ཙང་། དེ་འདྲ་ཡིན་པ་སོང་ཙང་སློབ་དཔོན་རང་ཉིད་རྟོགས་པ་དང་ལྡན་ན་ཡང་སློབ་མ་ལ་དབང་བསྐུར་བའི་སྐབས་སུ་འོ་དེ་ནི་དབང་གི་འདི་རིམ་པ་བཞིན་དུ་བསྐུར་དགོས་ཀྱི་རེད། དེ་མ་བསྐུར་ན་དེ་མ་ཐག་རྐྱེན་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་དཔེར་ན་ང་ཚོ་དབང་བསྐུར་བའི་སྐབས་སུ་གཙོ་བོ་དབང་འདི་ལ་ད་དབྱེ་བ་རྩ་བའི་དབྱེ་བ་གཉིས་བཞག་གི་ཡོད་རེད་བ། སློབ་མ་འཇུག་པའི་ཆོས་དང་དབང་དངོས་གཞི་ཟེར་ནས་ད་གཉིས་བཞག་གི་ཡོད་རེད་བ། དེ་འདུག་གོ་སོ་དང་པོ་དབང་དངོས་གཞི་མ་བསྐུར་གོང་ལ་སློབ་མ་འཇུག་པའི་ཆོས་ཟེར་མཁན་དེ་ཆ་ཚང་བ་ཅིག་ཕེབས་དགོས་ཀྱི་ཡོད་རེད། སློབ་མ་འཇུག་པའི་ཆོས་ཆ་ཚང་བའི་ཐོག་ནས་དེ་ནས་ང་བས་དེ་ནས་ག་ཟེར་ན་དབང་བསྐུར་བ་ཟེར་མཁན་དེ་ཕེབས་དགོས་ཀྱི་ཡོད་རེད། དེ་འདུག་སོ་དབང་བསྐུར་དུས་གོ་སོ་ཡང་དེ་ནས་དབང་བཞི་དེ་ཚོ་རིམ་པ་བཞིན་དུ་མ་བསྐུར་ན། དེ་ནས་ད་ལྟ་དེ་སྔ་མ་སྔ་མ་མ་སོང་ན་ཕྱི་མ་ཕྱི་མ་དེ་དབང་དེ་མི་ཐོབ་ཅིང་དེ་གི་དམ་ཚིག་ཡང་སྐྱེ་གི་ཡོད་མ་རེད། དེ་མི་སྐྱེ་བ་ཡིན་ཙང་དེ་ནས་དེ་མ་ཐག་རྐྱེན་ཟེར་དེ་དཔེ་མ་སྲིད་གནད་འགག་ཆེན་པོ་ཅིག་ཆགས་ཀྱི་རེད། དེ་འདྲ་ཡོད་སོང་ད་འདི་དེ་འདྲ་ཡོད་པ་ས་འདིའི་ཆེད་དུ་སློབ་དཔོན་རང་ཉིད་ཀྱིས་དེ་ནས་དབང་བསྐུར་བ་བྱེད་པ་ལ་དབང་གི་ཆོ་ག་འདི་ལ་བྱང་ཆུབ་པ་ཞིག་མ་བྱུང་ན་དེ་ནས་ག་ཟེར་ན་འདི་ད་ལྟ་འདི་དེ་མ་ཐག་རྐྱེན་ཐོག་ལ་དེ་ནས་སྐྱོན་ཤོར་བའི་གི་ཉེན་ཁ་ག་ཅིག་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སློབ་དཔོན་རང་ཉིད་དབང་བསྐུར་མཁན་གྱི་སློབ་དཔོན་རང་ཉིད་ཡིན་ན་ཡང་དབང་གི་ཆོ་ག་འདི་ལ་བྱང་ཆུབ་པ་ཞིག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་ལྟར་མ་བྱུང་ན་དབང་གི་གོ་རིམ་འཆོལ་འགྲོ་ཡ་དང་དེ་ནི་གོ་རིམ་རིམ་པ་ཡོང་མི་ཐུབ་པ་གི་དོན་ག་ཚོད་ནས་སྐྱོན་ལ་སོགས་པ་དེ་ཚོ་ཐམས་ཅད་ཡོང་ཐུབ་ཀྱི་ཡོད་ཙང་དེ་ནི་དེ་མ་ཐག་རྐྱེན་ཟེར་མཁན་དེ་དེ་ནི་གནད་འགག་ཆེན་པོ་ཡིན་པ་དེ་དེ་ནི་ཐུགས་ལ་བཞག་དགོས་ཡ་དེ་གལ་ཆེན་པོ་ཡིན་པ་འདྲ། འདི་འདུག་གོ་སོ་ད་དེ་སྤྱི་བཏང་གི་དབང་སྤྱི་བཏང་གི་སྤྱི་བཤད་ཙམ་ཞིག་ཞུས་པ་ཡིན། འོ་ད་དེ་ནས་ད་ང་ཚོ་སྙིང་རྗེ་ཡ་བཞི་དེ་ལ་ཆ་བཞག་ན་ད་དང་པོ་དབང་ཞུ་དགོས་ན་བརྒྱུད་རིམ་དེ་ཞུ་དགོས་ན་ད་དང་པོ་བརྒྱུད་རིམ་དེ་སྔོན་ལ་ཞུ་བཞག་ན་དེ་ནས་ག་རེ་ཟེར་ན་འོ་ད། སྤྱིར་བཏང་གི་ང་ཚོ་ད་ལྟ་བོད་གངས་ཅན་ལྗོངས་སུ་རྫོགས་པ་ཆེན་པོའི་ཤིང་རྟ་རྣམ་པ་གསུམ་ཟེར་ནས་ཡོངས་སུ་གྲགས་པ་རེད་བ། ཆོས་འབྱུང་ནང་ལ་རྫོགས་པ་ཆེན་པོ་གི་བསྟན་པ་སྤེལ་མཁན་གྱི་ཤིང་རྟ་རྣམ་པ་གསུམ། གུ་རུ་རིན་པོ་ཆེ། པཎ་ཆེན་བི་མ་མི་ཏྲ། དེ་ནས་ལོ་ཆེན་བཻ་རོ་ཙ་ན། ཁོང་རྣམ་པ་གསུམ་ལ་རྫོགས་པ་ཆེན་པོ་གི་དེ་ནས་ཤིང་རྟ་རྣམ་པ་གསུམ་ཟེར་ནས་བོད་གངས་ཅན་ལྗོངས་ལ་རྫོགས་པ་ཆེན་པོ་བསྟན་པ་སྤེལ་གནང་གི་རེད། ད་འདི་ཡིན་འདུག་གོ་སོ། དེ་ནས་ད་ད་རེས་སྐབས་སུ་བབ་པའི་སྙིང་ཐིག་ཡ་བཞི་འདི་ཆ་བཞག་ན། དེ་ནས་གཙོ་བོ་པཎ་ཆེན་བི་མ་མི་ཏྲ་དང་གུ་རུ་རིན་པོ་ཆེ་རྣམ་པ་གཉིས་དང་འབྲེལ་བ་ཡོད་པ་ཅིག་རེད། ད་ལྟ་དང་པོ་ཡ་བཞི་མ་བྱུང་བར་ང་ཚོ་རྙིང་མ་བཀའ་མ་ནང་ལ་ཆ་བཞག་ན་ཨ་ཏི་ཡོ་གའི་སྐབས་སུ། དེ་ནས་ད་ལྟ་འདི་ཨ་ཏི་ཡོ་གའི་སྐབས་སུ་བཻ་རོ་འདི་གཙོ་བོ་སེམས་ཀློང་གཉིས་ལ་བཞག་གནང་ཤག་དེ་ནས་བི་མ་དང་པད་འབྱུང་གཉིས་དེ་མན་ངག་སྡེ་ལ་ཕར་བཙུགས་གནང་འདུག་དེ་འདུག་གོ་སོ། ད་ལྟ་ང་ཚོ་བཀའ་མའི་ནང་ལ་སེམས་ཀློང་གི་བརྒྱུད་པ་འདི་པད་འབྱུང་བི་མ་ནས་མ་བརྒྱུད་པ་བྱས་ནས་གཙོ་བོ་བཻ་རོ་ནས་ངོས་བཟུང་གནང་ཤག་དེ་འདྲའི་ཐོག་ནས་དེ་ནས་བཀའ་མའི་ནང་དུ་རྫོགས་པ་ཆེན་པོ་ཤིང་རྟ་གསུམ་ཀ་གི་དེ་ནས་ག་ཟེར་ན་ད་རྫོགས་པ་ཆེན་པོ་ཞུ་དགོས་ཨ་ཏི་ཡོ་ག་ལ་ཨ་ཏི་ཡོ་ག་ཤིང་རྟ་གསུམ་ཀ་གི་དེ་ནས་ད་ལྟ་འདི་འདི་འདྲ་བྱས་ནས་བཞག་གནང་ཤག་ད་ད་ལྟ་ང་ཚོ་སྙིང་ཐིག་ཡ་བཞི་འདི་ནང་ལ་ཆ་བཞག་ན་དེ་ནས་ང་ཚོ་ད་ལྟ་ཡོངས་སུ་གྲགས་པའི་ནང་ལ་དེ་ནས་བཻ་རོ་ཙ་ན་འདི་ནས་བརྒྱུད་བཞག་རྒྱུ་རེད། རྫོགས་པ་ཆེན་པོ་འདི་ཡོད་མ་རེད། དེ་ནས་ད་ལྟ་འདི་ འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་ད་ལྟ་སྙིང་ཐིག་མ་བུ་ཁྲིད་ནང་ལ་ག་རེ་གསུངས་འདུག་ཟེར་ན། ཀཿ་ཐོག་རིག་འཛིན་ཚེ་དབང་ནོར་བུ་གི་དགོངས་པ་ལྟར་ན། དེ་ནས་ད་ལྟ་དེ་སྙིང་ཐིག་ཡ་ཞེས་ཟེར་དེ་རྩིས་གནང་སྟངས་དེ་ད་རུང་ཏོག་ཙམ་མ་འདྲ་བ་བྱས་ནས་རྩིས་གནང་བཞག་གསུངས་འདུག་རེད་བ། ད་ལྟ་དེ་ཀཿ་ཐོག་རིག་འཛིན་ཚེ་དབང་ནོར་བུ་གིས་འདི་ནང་ལ་ག་རེ་རྩིས་གནང་འདུག་ཟེར་ན། བི་མ་སྙིང་ཐིག་དང་བླ་མ་ཡང་ཏིག་གཉིས་དེ་སོ་སོ་ཕྱེ། མཁའ་འགྲོ་སྙིང་ཐིག་དང་མཁའ་འགྲོ་ཡང་ཏིག་གཉིས་དེ་གཅིག་ཏུ་བསྡོམས་ནས། འདིའི་ཐོག་ལ་ཀུན་འབྱུང་གླིང་པ་གིས་དེ་ནས་རྡོར་སེམས་སྙིང་ཐིག་ཡར་བསྡོམས་པའི་སྙིང་ཐིག་ཡ་ཞེས་ཟེར་ནས། དེ་ནས་འདི་རྩིས་འདུག་ལ་སོ། ཀུན་འབྱུང་གླིང་པ་གི་རྡོར་སེམས་སྙིང་ཐིག་དེ་བཻ་རོ་ནས་བརྒྱུད་པའི་རྫོགས་ཆེན་ཡིན་འདུག་ལ་སོ། དེ་ལ་བརྟེན་པའི་དེ་ནས་ད་ལྟ་དེ་གང་ཡིན་འགྲོ། རྫོགས་པ་ཆེན་པོ་ཤིང་རྟ་གསུམ་ཀ་གི་དེ་ནས་མར་བརྒྱུད་བཞག་པའི་གི་དེ་ནས་ག་ཟེར་ན་དེ་རེ་ཞིག་ད་ལྟ་དེ་ཀོང་སྤྲུལ་རིན་པོ་ཆེ་གིས་སྙིང་ཐིག་མ་བུ་ཁྲིད་ནང་ལ་དེ་འདྲ་ཞིག་ཡང་ཅིག་གསུངས་བཞག་འདུག་བ། ད་གང་ལྟར་ཡང་ད་ལྟ་ང་ཚོ་ཡོངས་སུ་གྲགས་ཤིང་གྲུབ་པ་འདི་དེ་ནི་པད་འབྱུང་དང་བི་མ་ནས་བརྒྱུད་བཞག་པའི་དེ་རེད། ད་དེ་ཡིན་དུས་བ་སོ། ད་དེ་ནས་ཡར་དམིགས་བསལ་ཕེབས་པ་ཡང་མི་འདུག་དྲན། ག་ཟེར་ན་ད་རྣམ་པ་ཐམས་ཅད་ཀྱིས་མ་མཁྱེན་པ་ཡོད་མ་རེད། མཁྱེན་མཁན་མ་རེད། དེ་ནི་པད་འབྱུང་བི་མ་ནས་ཡར་ཐེག་བཞག་འདུག་དེ་ནི་སློབ་དཔོན་ཛྙཱ་ན་སུ་དཱ་ཡེ་ཤེས་རྡོ་བ་རིག་འཛིན་ཤྲཱི་སིངྷ་འཇམ་དཔལ་བཤེས་གཉེན་དང་དགའ་རབ་རྡོ་རྗེ་བཤེས་གཉེན་ཡར་ཕེབས་པ་དེ་འདི་གྲགས་ཤིང་གྲུབ་པ་རེད། ད་དེ་ནས་བཻ་རོ་ད་ལྟ་འདི་པཎ་ཆེན་བི་མའི་དེ་ནས་གཙོ་བོ་ད་ལྟ་མཉམ་རྗེས་དབྱེར་མེད་དུ་གསལ་བ་སང་མཉམ་པར་བཞག་མཁན་བཞག་ཐུབ་མཁན་ཉང་དཔོན་བསྟན་འཛིན་བཟང་པོ་གཙོ་བོ་དེ་ལ་དེ་ནས་ད་ལྟ་དེ་རྫོགས་པ་ཆེན་པོ་མན་ངག་སྡེ་གི་གདམས་ངག་གནང་བ་རེད་བ། དེ་ནས་མར་གཙོ་བོ་དེ་བྱས། དེ་ནས་མར་རིམ་པ་བཞིན་དུ་གང་དགོས་སྦས་བློ་གྲོས་དབང་ཕྱུག་མ་རེད་པས། དེ་དང་དེ་འབྲོམ་རིན་ཆེན། ནས་མར་བྱས་ནས་ད་ཀརྨ་ཞུས་ན་འགྲིག་ཡོད་ན་མེད་ན་ཧ་མ་གོ་དེ་ཡིན་ན་ཡང་ད་ད་ལྟ་འདི་བི་མ་ནས་མར་བརྒྱུད་བཞག་རྒྱུ་རྫོགས་ཆེན་དཔེ་བརྒྱུད་ཟེར་གསུངས་པ། རྫོགས་ཆེན་དཔེ་བརྒྱུད་དང་། དེ་བཞིན་དུ་དེ་ནས་ཉང་དཔོན་བསྟན་འཛིན་བཟང་པོ་ནས་དེ་ནས་ད་ལྟ་འདི་ང་ཚོ་དབུ་རུ་གཞལ་ཡས་ལྷ་ཁང་ལ་དེ་ནས་གཏེར་སྦས་གནང་ནས། དེ་ནས་ཕྱིས་སུ་གནས་བརྟན་དར་མ་ལྷུན་རྒྱལ་གྱིས་གཏེར་ནས་བཞེས་པའི་བི་མ་སྙིང་ཐིག་དང་། ཡང་བསྐྱར་དེའི་རྗེས་སུ་ལྕེ་བཙུན་སེང་གེ་དབང་ཕྱུག་གིས་ཟབ་པ་པོད་བཞི་གཏེར་ནས་བཞེས་པ་འདི་གཉིས་བསྡོམས་པའི་གི་དེ་ནས་ད་ལྟ་ང་ཚོ་ཡོངས་སུ་གྲགས་ཤིང་གྲུབ་པ་བི་མ་སྙིང་ཐིག་ཟེར་མཁན་འདི་ད་དང་པོ་དེ་གནས་བརྟན་དར་མ་ལྷུན་རྒྱལ་ཞིག་རེད་ཤག་དེའི་རྗེས་ལ་ལྕེ་བཙུན་སེང་གེ་དབང་ཕྱུག་ནས་ཀྱི་ལྕེ་བཙུན་སེང་གེ་དབང་ཕྱུག་གིས་ཡང་ཟབ་པ་པོད་བཞི་དེ་ལྕེ་བཙུན་སེང་གེ་དབང་ཕྱུག་གིས་གཏེར་ནས་བཞེས་ནས་འདི་གཉིས་ཡོངས་སུ་བསྡོམས་འདུག་པ་སོགས་ད་ལྟ་ང་ཚོ་ཡོངས་སུ་གྲགས་པའི་རིགས་ལྡན་ལ་སོགས་བི་མ་སྙིང་ཐིག་ཞུ་བ་དེ་དེ་འདྲ་ཅིག་བྱས། དེ་ནས་ད་ལྟ་དེ་མཁའ་འགྲོ་སྙིང་ཐིག་དེ་ད་གཙོ་བོ་ཞོ་ཏི་ཏི་སྒྲོམ་དུ་དེ་ནས་གུ་རུ་རིན་པོ་ཆེ་གིས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་དེ་ནས་རྫོགས་ཆེན་མན་ངག་སྡེ། མཆོད་པ་ཅིག་ཕུལ་ནས། ཨོཾ་ཧཱུྃ། ཐབས་ཀྱི་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། ཤེས་བྱའི་མེ་ཏོག་བདུད་ཀྱི་དཔུང་འཇོམས་པ། སེམས་ཀྱི་ཕུང་པོ་དག་པའི་ཤཱཀྱ་ཡུམ་གྱི་ཞལ་དུ་མཆོད། དེ་ནས་དེ་ད་ལྟ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་རྫོགས་ཆེན་མན་ངག་སྡེ་ཡི་ཆོས་འཁོར་གསུངས་པ་མཁའ་འགྲོ་སྙིང་ཐིག་འདི་ཕྱི་དུས་སུ་དེ་ནས་གཏེར་སྟོན་པདྨ་ལེནྡྲ་རྩལ་གྱིས་གཏེར་ནས་བཞེས་པའི་མཁའ་འགྲོ་སྙིང་ཐིག་དེ་རེད། ཡིན་ན་ཡང་གཏེར་སྟོན་པདྨ་ལེནྡྲ་རྩལ་ཁོ་རང་སྐུ་བཞུགས་པའི་དུས་སུ་འགྲོ་དོན་རྒྱས་ཐུབ་ཡོད་མ་རེད། དེ་འགྲོ་དོན་རྐྱེན་བར་ཆད་ལ་བརྟེན་ནས་ཁོང་གིས་མཁའ་འགྲོ་སྙིང་ཐིག་གི་འགྲོ་དོན་དེ་རྒྱས་མ་ཐུབ་པ་རེད། ད་གང་ལྟར་ཡང་འདི་ཚོ་ཐམས་ཅད་ཐ་མ་དེ་ནས་ད་ལྟ་དེ་རིག་འཛིན་ཀུ་མཱ་ར་ཛ་ནས་མར་ཀུན་མཁྱེན་ཀློང་ཆེན་པ་ལ་བཀའ་བབས་པ་རེད། ཐ་མ་ཐམས་ཅད་བཀའ་བབས་ས་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ལ་བཀའ་བབས། ཀུན་མཁྱེན་ཀློང་ཆེན་རབ་འབྱམས་ལ་བཀའ་བབས་པའི་སྐབས་སུ། དེ་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་ད་ལྟ་བི་མ་སྙིང་ཐིག་ཟབ་པ་པོད་བཞི་དང་མན་ངག་119་ཐམ་པ་ཡོད་རེད་བ། འོ་འདི་དེ་ནས་དཔེ་མ་སྲིད་རྒྱ་ཆེན་པོ་ཡོད་འདུག་གོ་སོ། འདི་ཐོར་བ་ཐམས་ཅད་གཅིག་ཏུ་བསྡུས་པ་དེ་དེ་ནས་བཅུད་དྲིལ་འདྲ་བོ་དེ་དེ་ནས་བླ་མ་ཡང་ཐིག་ཟེར་ནས་དེ་ལ་ང་ཚོ་ ཡང་ཏིག་ཡིད་བཞིན་ནོར་བུ་ཞུ་རྒྱུ་ཆགས་བསྡད་པ་རེད། ཁ་ཤས་ཅིག་གིས་དེ་ནས་བི་མ་སྙིང་ཐིག་གི་དགོངས་འགྲེལ་གསུང་གི་འདུག་དེ་ངས་བསམ་ན་དགོངས་འགྲེལ་ཅིག་ལ་ཆགས་ཡིན་ས་མ་རེད། དེ་ཡང་ཀློང་ཆེན་པའི་གི་དགོངས་གཏེར་རེད་དེ། བླ་མ་ཡང་ཏིག་དེ་དགོངས་གཏེར་གྱི་ཚུལ་དུ་བྱོན་པ་རེད། ཡིན་ན་ཡང་དེ་གི་དོན་གནད་དེ་ག་རེ་རེད་ཟེར་ན། བི་མ་སྙིང་ཐིག་གི་ད་ལྟ་དེ་མན་ངག་119་དང་ཟབ་པ་པོད་བཞི་ཤིན་ཏུ་རྒྱ་ཆེན་པོ་དེ་བཅུད་དྲིལ་དུ་གནང་བཞག་བྱུང་། འདི་ཡང་ཏིག་ཡིད་བཞིན་ནོར་བུ་ཞུ་དེ་ཆགས་པ་རེད། འདི་ནས་མཁའ་འགྲོ་སྙིང་ཐིག་ཅིག་ཡོད་རེད་བ། མཁའ་འགྲོ་སྙིང་ཐིག་འདི་པདྨ་ལེནྡྲ་རྩལ་གྱི་གཏེར། པདྨ་ལེནྡྲ་རྩལ་ཁོ་རང་སྐུ་ཚེ་དེ་ལ་རྐྱེན་བར་ཆད་ཀྱི་རྐྱེན་གྱིས་འགྲོ་དོན་མ་བྱུང་བ་རེད་དེ། ཡིན་ན་ཡང་དེ་སྐུ་འདས་མ་ཐག་པའི་སྐྱེ་བ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཆགས་བསྡད་ཡོད་རེད་བ། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཆགས་བསྡད་པའི་སྐབས་སུ་དེ་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ལ་དེ་ནས་མཁའ་འགྲོ་སྙིང་ཐིག་གི་བཀའ་དེ་བབས་པ་རེད། དེ་ནས་བབས་དུས་སྐབས་སུ་ཀུན་མཁྱེན་རང་གི་རྣམ་ཐར་ནང་ག་རེ་གསུངས་འདུག་ཚེ་སྔོན་མ་དེ་ནས་ཚིག་གི་བཀའ་བབས་ཀྱང་ཚེ་འདི་ལ་དེ་ནས་མཆིམས་ཕུ་ལ་བཞུགས་པའི་སྐབས་སུ་གུ་རུ་ཡབ་ཡུམ་གྱིས་དངོས་སུ་ཞལ་གཟིགས་ནས་དེ་ནས་མཁའ་འགྲོ་སྙིང་ཐིག་དོན་གྱི་བཀའ་དེ་བབས་པ་ཟེར་ནས་གསུངས་གནང་གི་འདུག་བ། དོན་གྱི་བཀའ་དེ་བབས་པ་ཡིན་དུས་སྐབས་སུ་དེ་ནས་དེ་མཁའ་འགྲོ་སྙིང་ཐིག་དེ་དེ་ནས་ཀུན་མཁྱེན་གྱིས་དེ་ནས་གཙོ་བོ་སྐོར་གསུམ་དུ་ཕར་ད་བསྡུས་གནང་བ་ལ་ལབ་པ་རེད་དེ་ཕྱེ་གནང་བ་རེད། ཟབ་པ་དང་རྒྱ་ཆེ་བའི་གནད་གཙོ་བོ་བསྡུས་པ་འདི་ལ་དེ་ནས་ཤོག་སྐྱ་ཟེར་དེ་མཁའ་འགྲོ་སྙིང་ཐིག་གི་ཤོག་སྐྱ་ཟེར་དེ་རེད་བ། དེ་ནས་ད་ལྟ་དེ་ཡང་ཟབ་བཅུད་དུ་དྲིལ་བ་དེ་ལ་ཤོག་དྲིལ། དེའི་ནང་ནས་ཀྱང་ཤིན་ཏུ་ཡང་ཟབ་བཅུད་དུ་དྲིལ་བ་དེ་ལ་དེ་ནས་ཤོག་སེར་པོ་ཟེར་ནས་དེ་རིང་གི་དེ་ནས་ད་ཟབ་པ་སྐོར་གསུམ་དུ་དེ་རིང་བཞིན་བསྡུས་ཕར་ག་རེ་ཟ་བསྡུས་གནང་ནས་ཤོག་དྲིལ། ཤོག་སྐྱ། ཤོག་དྲིལ། ཤོག་སེར་ཟེར་ནས་རྣམ་པ་གསུམ་དུ་འདི་ནས་ག་ཟེར་ན་བཀྲམ་གནང་ནས་འདི་སྐོར་གསུམ་འདི་ལ་མཁའ་འགྲོ་ཡང་ཏིག་ཟེར་ནས་དེར་བྱས་ནས་མཚན་ཐོགས་པ་རེད། དེ་ཡིན་དུས་སྐབས་སུ་དེ་དུས་བི་མ་སྙིང་ཐིག་དང་བླ་མ་ཡང་ཏིག་གཉིས་འདི་ལ་དེ་ནས་སྙིང་ཐིག་མ་བུ་ཟེར་ནས་མཚན་དང་། དེ་ནས་མཁའ་འགྲོ་སྙིང་ཐིག་དང་མཁའ་འགྲོ་ཡང་ཏིག་འདི་ལ་སྙིང་ཐིག་མ་བུ་ཟེར་ནས་དེ་འདྲ་བྱས་ནས་མཚན་ཐོགས་ནས་དེ་ནས་གཙོ་བོ་སྙིང་ཐིག་ཡ་བཞི་ཟེར་ནས་ད་ལྟ་ང་ཚོ་ད་ལྟ་གྲགས་ཤིང་གྲུབ་པའི་རིག་འཛིན་སྙིང་ཐིག་ཡ་བཞི་དེ་དེ་འདྲ་བྱས་ནས་ངོས་བཟུང་གནང་གི་ཡོད་རེད། དེ་ནས་འདིའི་ཐོག་ལ་ཀུན་མཁྱེན་རང་གི་ད་རུང་ཐུན་མོང་མ་ཡིན་པའི་དེ་བི་མ་དང་མཁའ་འགྲོ་སྙིང་ཐིག་གཉིས་ཀ་གི་ཟབ་པ་ཐམས་ཅད་གཅིག་ཏུ་བསྡུས་པ་དེ་ལ་དེ་ནི་ཟབ་མོ་ཡང་ཏིག་ཟེར་ནས་ད་རུང་ཀུན་མཁྱེན་རང་གི་ཐུན་མོང་མ་ཡིན་པའི་དེ་འདྲ་ཅིག་ཡང་ཟབ་མོ་ཡང་ཏིག་ཟེར་ནས་ཅིག་དེ་འདྲ་ཞིག་ཞུ་ཡ་ཅིག་ཡོད། ད་གང་ལྟར་ཡང་འདི་འདྲའི་བྱས་བྱས་ནས་དེ་ནས་སྙིང་ཐིག་ཡ་བཞི་འདི་ད་ཀུན་མཁྱེན་ནས་མར་རིམ་པ་བྱས་ནས་ད་བརྒྱུད་པ་ཡོངས་རྫོགས་ད་སྤྱིར་བཏང་བརྒྱུད་པ་འདི་ས་ཡིན་ན་ནི་ད་ལྟ་ཐོབ་ཡིག་སྐབས་སུ་ཞིབ་ཅིང་ཕྲ་བ་སྤྱིར་བཏང་ཆ་ཚང་ཡོང་གི་རེད། ས་ཡིན་ན་ནི་ད་རྣམ་པ་ཚོ་ཐོབ་ཡིག་འདི་ཕུལ་གི་རེད། འདི་ན་ཞིབ་ཅིང་ཕྲ་བ་ཡོང་གི་ཡོད་རེད། ད་ལྟ་དུས་ཚོད་མེད་དུས་དེ་འདིར་མ་ཀུན་མཁྱེན་ནས་མར་རེ་རེ་བཞིན་མར་ཞུ་མི་དགོས་པ་བྱས་ནས་མཐར་འདི་ནས་སྙིང་ཐིག་ཡ་བཞི་གི་བཀའ་ཐམས་ཅད་ཐ་མ་ད་རིམ་པ་བཞིན་དུ་བཀའ་བབས་ས་དེ་དེ་ནི་བརྒྱུད་པ་བཀའ་བབས་ས་དེ་རིག་འཛིན་གཏེར་བདག་གླིང་པ། རིག་འཛིན་གཏེར་བདག་གླིང་པ་ལ་བཀའ་བབས་གནང་རེད། རིག་འཛིན་གཏེར་བདག་གླིང་པ་ནས་དེ་ནས་མར་རིམ་པ་བཞིན་དུ་དེ་ནས་ད་ལྟ་རྫོགས་ཆེན་རང་གི་སྒྲ་རྩ་བའི་ཐལ་འགྱུར་རྒྱུད་ནང་ལ་ལུང་བསྟན་པ་ནང་བཞིན་གྱི་ཁོང་གི་སྲས་མོ་གཙོ་བོ་རྗེ་བཙུན་མ་མི་འགྱུར་དཔལ་ལྡན་དང་དེ་ནས་རྒྱལ་སྲས་རིན་ཆེན་རྣམ་རྒྱལ་ནས་མར་དེ་ནས་ག་ཟེར་ན་བརྒྱུད་བྱས་ནས་དེ་ནས་ད་རིམ་པ་བཞིན་དུ་མར་སྨིན་གླིང་ཁྲི་རབས་ནས་རིམ་བྱོན་བྱས་བྱས་ནས་རྗེ་བཙུན་མ་འཕྲིན་ལས་ཆོས་སྒྲོན། རྗེ་བཙུན་མ་འཕྲིན་ལས་ཆོས་སྒྲོན་ནས་མར་དེ་ནས་ད་ལྟ་དེ་འཇམ་དབྱངས་མཁྱེན་བརྩེ་དབང་པོ་ནས་དེ་ནས་ད་བརྒྱུད་པའི་བརྒྱུད་སྲོལ་ཅིག་ཡོད་བསྡད་པ་རེད། ད་དེ་འདི་སྐབས་སུ་སྤྱིར་བཏང་གི་ད་ང་ཚོ་རྙིང་མ་གི་སྤྱིའི་ལོ་རྒྱུས་ནང་ལ་ང་ཚོ་ཐམས་ཅད་ཀྱིས་མཁྱེན་དགོས་ཡ་གཅིག་ག་རེ་རེད་ཟེར་ན། དེ་ནས་འོག་མིན་ཨོ་རྒྱན་སྨིན་གྲོལ་གླིང་དེ་དེ་ནས་ང་ཚོ་རྙིང་མ་པ་ཕལ་ཆེར་རྙིང་མ་སྤྱི་ཡོངས་ཁོ་རང་ང་ཚོ་མེ་ཤི་བའི་དུ་བ་ཙམ་དུ་གྱུར་པའི་སྐབས་སུ་སླར་ཡང་ཡར་མེ་རོ་བསྟན་པའི་མེ་རོ་ཡར་བསླངས་གནང་མཁན་དེ་འོག་མིན་ཨོ་རྒྱན་སྨིན་གྲོལ་གླིང་ཟེར་ནས་ད་གྲགས་ཤིང་གྲུབ་པ་རྒྱུ་མཚན་འདི་ལ་བརྟེན་ནས་དེ་ནས་ འཇམ་མགོན་མཁན་ཁོང་རྣམས་ཀྱིས་གཙོས་པའི་གི་བླ་མ་ཡོངས་སུ་རྫོགས་པ་གིས་སྔ་འགྱུར་བསྟན་པའི་གི་ཆུ་འགོ་གངས་ལ་ཐུག་པ་འོག་མིན་ཨོ་རྒྱན་སྨིན་གྲོལ་གླིང་ཟེར་ནས་ཞུ་དགོས་རྒྱུ་མཚན་དེ་ཡང་འདི་ལ་ཐུག་པ་རེད་བ། དེ་འདྲ་དགོས་ས་བཀའ་མའི་གི་བསྟན་པའི་མེ་རོ་དེ་ཡང་གཏེར་ཆེན་སྐུ་མཆེད་ཀྱིས་ཡང་གསོས་གནང་བ་རེད། དེ་ག་ནང་བཞིན་གྱི་དེ་ནས་གཏེར་མ་ནང་ནས་ད་གཙོ་བོ་གཏེར་རྙིང་དེ་རེད་བ། གཏེར་རྙིང་ནང་ནས་ཀྱང་ལྷག་པར་དུ་གཙོ་བོ་ཉང་ཆུ་གི་གཏེར་དེ་ཚོ་ཐམས་ཅད་ཕར་ཉམས་རྒུད་ཞེ་པོ་ཅིག་འགྲོ་བའི་སྐབས་སུ་དེ་ནས་གཏེར་ཆེན་སྐུ་མཆེད་རྣམ་པ་གཉིས་ཀྱིས་ཐུགས་འགན་བཞེས་བྱས་ནས་དེ་ནས་གཏེར་ཆོས་དེ་ཚོ་ཉམས་གསོ་གནང་བ་དང་། ད་ལྟ་ང་ཚོ་རིན་ཆེན་གཏེར་ཡོད་ཟེར་ནས་ད་ལྟ་ཡོངས་སུ་གྲགས་པ་ཅིག་འདུག་འདི་གཙོ་བོ་གཞི་བཅོལ་ས་དེ་དེ་ནས་གཏེར་བདག་གླིང་པ་གིས་ད་ལྟ་བདུད་འཇོམས་བུམ་བཟང་ལ་གཞི་བཅོལ་གནང་ནས། ད་དབྱིན་ཇི་སྐད་ནང་མ་སོང་ན་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ལ་ཨའི་ཌི་ཡ་རག་ས་དེ་བདུད་འཇོམས་བུམ་བཟང་རེད། བདུད་འཇོམས་བུམ་བཟང་ལ་བརྟེན་ནས་དེ་ནས་རིན་ཆེན་གཏེར་མཛོད་ཟེར་མཁན་དེ་དེ་ནས་བསྒྲིགས་གནང་བ་རེད། དེ་ནས་རིན་ཆེན་གཏེར་མཛོད་གོ་རིམ་དེ་ཡང་བདུད་འཇོམས་བུམ་བཟང་ནང་བཞིན་ཐོག་ནས་དེ་ནས་མ་རིན་ཆེན་གཏེར་མཛོད་བསྒྲིགས་གནང་བ་རེད། དེ་ནས་རྫོགས་ཆེན་སྐོར་ལ་ཆ་བཞག་ན་ཡང་དེ་ནས་ལྷག་པར་དུ་སྙིང་ཐིག་ཡབ་གཞིས་ཐོག་ལ་རིག་འཛིན་གཏེར་བདག་གླིང་པ་སྐུ་མཆེད་རྣམ་པ་ཚོ་ཤིན་ཏུ་ནས་ཀྱང་དེ་ནི་བཀའ་དྲིན་ཆེན་པོ་རེད། གང་ལྟར་རིག་འཛིན་གཏེར་བདག་གླིང་པ་ལ་སྤྱིར་བཏང་རིང་བརྒྱུད་ཡོད་པ་རེད་དེ། དེ་ནང་བཞིན་གྱི་རིག་འཛིན་གཏེར་བདག་གླིང་པ་ལ་ད་ཉེ་བརྒྱུད་ཡང་ཡོད་རེད། འདི་ད་ཡིན་ན་ཡང་ང་ཚོ་ནམ་རྒྱུན་ལོ་རྒྱུས་ནང་ལ་ཉེ་བརྒྱུད་ཟེར་ནས་ཞུ་གི་མ་རེད་དེ། ཡིན་ན་ཉེ་བརྒྱུད་ཡོད་པ་འདི་ག་རེ་ཟེར་ན་གཏེར་ཆེན་ཁོང་རང་གི་རྣམ་ཐར་གསོལ་འདེབས་ནང་ལ་ད་ལྟ་གང་ཡིན་ལོ། ཀུན་མཁྱེན་ཆོས་རྗེ་སོགས། དམ་པ་དུ་མའི་དངོས་ཉམས་རྨི་ལམ་དུ། དབང་བསྐུར་ལུང་བསྟན་ཐོབ་ལ་གསོལ་བ་འདེབས་ཟེར་ཡོད་པ། དེ་ཚིག་མགོ་དེ་ངས་དྲན་མ་སོང་། ཀུན་མཁྱེན་ཆོས་རྗེ་ལྷ་བཙུན་ཆེན་པོ། མ་རེད། མངའ་བདག་ཉག་བདག་ཆོས་དབང་ཀུན་མཁྱེན་སོགས། མངའ་བདག་ཉག་བདག་ཆོས་དབང་ཀུན་མཁྱེན་སོགས། དམ་པ་དུ་མའི། དམ་པ་དུ་མའི་དངོས་ཉམས་རྨི་ལམ་དུ། དབང་བསྐུར་ལུང་བསྟན་ཐོབ་ལ་གསོལ་བ་འདེབས་ཟེར་ནས། རིག་འཛིན་གཏེར་བདག་གླིང་པ་ལ་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་དབང་ཆེན་རབ་འབྱམས་ཀྱིས་ཡེ་ཤེས་ཀྱི་སྐུ་ཡི་རྗེས་སུ་སོང་ནས་རྫོགས་པ་ཆེན་པོ་གི་གདན་རྫོགས་དབང་བསྐུར་བ་བྱིན་གྱིས་བརླབས་བསྟན་པ་བསྟན་གནང་ཡོད་རེད་བ། དེ་འདྲ་བ་ཞིག་ཡིན་ན་ཡང་ང་ཚོ་ལོ་རྒྱུས་ནང་ལ་གཏེར་བདག་གླིང་པ་ནི་ཉེ་བརྒྱུད་ཟེར་ནས་བྲིས་ཀྱི་མ་རེད་དེ། ཡིན་ན་ཡང་དོན་དུ་དེ་ནི་ཀུན་མཁྱེན་གྱི་དགོངས་པ་གཏད་ནས་རྫོགས་པ་ཆེན་པོ་བཀའ་བབས་ས་གཅིག་རིག་འཛིན་གཏེར་བདག་གླིང་པ་རེད། ཡིན་ན་ད་ལྟ་ང་ཚོ་ལོ་རྒྱུས་ནང་ལ་གྲགས་ཤིང་གྲུབ་པའི་གི་ཀུན་མཁྱེན་ནས་དེ་ནི་ག་ཟེར་ན་རྫོགས་པ་ཆེན་པོའི་ཉེ་བརྒྱུད་དེ་རིག་འཛིན་འཇིགས་མེད་གླིང་པ་ཚིག་ནང་གི་རེད་བ། རིག་འཛིན་འཇིགས་མེད་གླིང་པ་བསམ་ཡས་ཆེན་པོ་མེ་ཏོག་བཀོད་དོ། དེ་ནི་ཀུན་མཁྱེན་ཆེན་པོ་ཡེ་ཤེས་ཀྱི་སྐུ་ལན་གསུམ་དུ་དེ་ནི་ག་ཟེར་ན་རྗེས་སུ་བཟུང་ནས། དེ་ནི་དེའི་སྐབས་སུ་དེ་ནི་རྫོགས་པ་ཆེན་པོ་གི་དེ་ནི་དབང་བསྐུར་ལུང་བསྟན་དགོངས་པ་ཡོངས་སུ་གཏད་དུས་སྐབས་སུ་དེ་ནི་ད་ལྟ་ང་ཚོ་དཔེར་ན་རྫོགས་ཆེན་སྙིང་ཐིག་ཡབ་ཀྱི་ཉེ་བརྒྱུད་བརྩི་བའི་སྐབས་སུ་ཀུན་མཁྱེན་ནས་འཇིགས་མེད་གླིང་པ་ཟེར་ནས་ཐད་ཀར་མར་བརྩི་འགྲོ་ཡ་ཡོད་རེད། སྐར་མ་5་འདུག་སྐར་མ་5་རེད། འདི་འདི་ད་རིག་འཛིན་གཏེར་བདག་གླིང་པ་སྐུ་མཆེད་ཁོང་རྣམ་པ་ཚོ་ལ་ལྷག་པར་དུ་ཕྱག་བཞེས་ལ་ག་རེ་ཡོད་རེད་ཟེར་ན། བླ་མ་ཡང་ཏིག་དབང་ཐོབ་ནས་བི་མ་སྙིང་ཐིག་དང་བླ་མ་ཡང་ཏིག་གཉིས་ཀ་ཉམས་ལེན་བྱེད་ཆོག་པའི་གོ་ཆོད་པའི་གི་ཕྱག་ལེན་ཡོད་རེད། འདི་གཏེར་བདག་གླིང་པ་ལ་འདི་ཕྱག་ལེན་འདི་ཡོད་བསྡད་པ་རེད། འདིའི་ནང་ལ་ག་རེ་ཡོད་རེད་ཟེར་ན། འདི་ཉམས་ལེན་གནང་སྟངས་འདི་ག་འདྲ་གནང་གི་འདུག་ཟེར་ན། ད་ལྟ་འདི་ཐུན་མོང་གི་སེམས་སྦྱོང་བདུན་ལ་སོགས་པ་མཐུན་པ་འདི་མཉམ་དུ་བྱས། བྱེ་བྲག་སྒོས་ཆོས་འདི་ད་རུང་བི་མ་དང་ད་ལྟ་འདི་བླ་མ་ཡང་ཏིག་སོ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 ་དང་གནང་བྱས་ནས་གཅིག་གྲོགས་གཅིག་ཏུ་བྱས་བྱས་ནས་འདི་འདྲ་བྱས་ནས་ད་ལྟ་འདི་བི་མ་སྙིང་ཐིག་དང་བླ་མ་ཡང་ཏིག་གི་དེ་འདྲའི་གི་ད་ལམ་ཉམས་སུ་བླངས་པའི་ལམ་ལུགས་ཅིག་ད་རིག་འཛིན་གཏེར་བདག་གླིང་པ་ནས་མར་ཐུན་མོང་མ་ཡིན་པའི་དེ་འདྲའི་གི་བརྒྱུད་པ་ཅིག་ཡོད་རེད། ད་འདི་གི་གནང་སྟངས་འདི་དེ་ནི་རྗེ་བཙུན་མ་མི་འགྱུར་དཔལ་སྒྲོན་གྱི་དེ་ཡིག་ཆ་ཅིག་ཡོད་བསྡད་པ་རེད་བ། རྗེ་བཙུན་མ་མི་འགྱུར་དཔལ་སྒྲོན་གྱི་ཐུན་མོང་མ་ཡིན་པའི་ད་འདི་དང་ཡིག་ཆ་ཅིག་ཡོད་རེད། ད་གང་ལྟར་ཡང་ད་དུས་ཚོད་ཞེ་དྲག་མི་འདུག་འདི་འདིར་ད་གཙོ་བོ་དེ། རྗེ་བླ་མ་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་གིས་དེ་ནས་སྙིང་ཐིག་ཡབ་གཞིས་གསན་ས་དེ་གཙོ་བོ་བླ་མ་གཉིས་ལྟ་བུ་བཞག་གནང་གི་རེད། གཅིག་དེ་ཞེ་ཆེན་རྒྱལ་ཚབ་འགྱུར་མེད་པདྨ་རྣམ་རྒྱལ་རེད་བ། སྐྱབས་རྗེ་རྡོ་རྗེ་འཆང་གིས་ག་དུས་ན་རྒྱལ་ཚབ་རྡོ་རྗེ་འཆང་གསུང་གི་རེད་བ། རྒྱལ་ཚབ་རྡོ་རྗེ་འཆང་ཟེར་ནས་རྒྱལ་ཚབ་རིན་པོ་ཆེ་སྐུ་མདུན་ནས་ཕལ་ཆེར་དེ་དུས་དགུང་ལོ་15-16་སྐབས་སུ་ཞེ་ཆེན་རི་ཁྲོད་ལ་དེ་ནས་རྒྱལ་ཚབ་རིན་པོ་ཆེ་སྐུ་མདུན་ནས་ཡབ་གཞིས་སྙིང་ཐིག་ཡབ་གཞིས་ཀྱི་དབང་ཡོངས་སུ་རྫོགས་པ་གསན་པ་རེད། དེ་ནས་དེ་ག་ནང་བཞིན་གྱི་རྗེས་སུ་དགུང་ལོ་ད་རྗེས་སུ་ད་དགུང་ལོ་20་རྩ་གྲངས་རྗེས་ལ་དེ་ནས་རྫོང་སར་དུ་ནས་དེ་རྫོང་སར་མཁྱེན་བརྩེ་ཆོས་ཀྱི་བློ་གྲོས་སྐུ་མདུན་ནས་དེ་ནས་ཡང་བསྐྱར་སྙིང་ཐིག་ཡབ་གཞིས་ཀྱི་དབང་འདི་ཡོངས་སུ་རྫོགས་པ་གསན་པ་རེད། ད་འདི་ཡིན་དུས་སྐབས་སུ་ གཙོ་བོ་ད་རྒྱལ་ཚབ་རིན་པོ་ཆེ་གི་དབང་གི་བརྒྱུད་པ་དེ་དེ་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ལ་ཆགས་ཀྱི་རེད། འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ལ་བརྒྱུད་པ་རེད། དེ་ནས་རྫོགས་སངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ནས་དབང་གི་དེ་བརྒྱུད་པ་དེ་ང་ཚོ་ནམ་རྒྱུན་གྱི་སྤྱི་བཏང་གི་ཐུན་མོང་མ་ཡིན་པའི་རྩ་ཆེན་པོ་ཅིག་བརྩིས་གནང་གི་ཡོད་རེད། ཡབ་གཞིས་ཀྱིས་འདི་བརྩིས་གནང་བའི་རྒྱུ་མཚན་དེ་ག་རེ་རེད་འདུག་ཟེར་དུས་སོ། ད་ལྟ་ཡབ་གཞིས་ཀྱི་རིང་བརྒྱུད་སྨིན་གླིང་གཏེར་ཆེན་ནས་མར་བརྒྱུད་པའི་བརྒྱུད་པ་གཅིག་དང་། ཡབ་གཞིས་ཀྱི་ཉེ་བརྒྱུད་རིག་འཛིན་འཇིགས་མེད་གླིང་པ་ནས་མར་བརྒྱུད་པའི་བརྒྱུད་པ་གཉིས་ཀ་དེ་དེ་ནས་ད་ལྟ་དེ་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ལ་ཞུགས་ཡོད་ཙང་། རྒྱུ་མཚན་དེ་ལ་བརྟེན་ནས་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་ད་ལྟ་དེ་ཡབ་གཞིས་བརྒྱུད་པ་དེ་རྩ་ཆེན་པོ་བརྩིས་གནང་གི་འདུག་ཆོས་ཀྱི་བློ་གྲོས་ཁོ་རང་གསན་ས་དེ་ཀཿཐོག་སི་ཏུ་དང་གཙོ་བོ་ཨ་འཛོམས་འབྲུག་པ་རིན་པོ་ཆེ་རྣམ་པ་གཉིས་རེད་ཤག་ད་དེ་རེད་འདུག་དེ་ནས་ད་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ལྟ་བུ་ཆ་བཞག་ན། དེ་ནས་རིན་པོ་ཆེ་གིས་དེ་ནས་གཙོ་བོ་ད་ལྟ་ང་ཚོ་སེམས་ཉིད་ངལ་གསོ་གི་ད་ལྟ་དོན་ཁྲིད་དམིགས་རིམ་བརྒྱ་དང་ག་ཚོད་ཡིན་གོ། 13། 113་དེ་ཡོད་རེད་བ། 13་དེ་ག་ཚོད་རེད། ད་དེ་སྐུ་ཚེ་འདི་ལ་དེ་ནས་སྐུ་མཚམས་བཞུགས་པའི་སྐབས་སུ་དམིགས་ཁྲིད་རེ་རེ་ལ་བདུན་ཕྲག་རེ་རེ་དེ་ནས་ཀྱི་ཐོག་ནས་དམིགས་ཁྲིད་རེ་རེ་ལ་བདུན་ཕྲག་རེ་རེ་བྱས་ནས་དེ་འདྲ་བྱས་ནས་ཆ་ཚང་ཉམས་བཞེས། སེམས་ཉིད་ངལ་གསོ་ཆ་ཚང་ཉམས་བཞེས་གནང་ཚར་བའི་རྗེས་ལ། ཨ་ནི་དེའི་རྗེས་སུ་དེ་ནས་ད་ལྟ་དེ་བླ་མ་ཀུན་དགའ་དཔལ་ལྡན་ཞུ་ནས་དེའི་སྐུ་མདུན་ནས་བླ་མ་ཡང་ཐིག་གི་དཔེ་དེ་སྨིན་ཁྲིད་གསན་བྱས་ནས་ཡང་ཐིག་ཡིད་བཞིན་ནོར་བུ་དཔེ་དེ་དེ་སྨིན་ཁྲིད་ཡང་དཔེ་དེ་བཞག་ད་དེ་ག་ནང་བཞིན་བྱས་བདུན་ཕྲག་རེ་བྱས་ནས་ཡང་ཐིག་ཡིད་བཞིན་ནོར་བུ་དེ་ཆ་ཚང་ད་སྐུ་ཚེ་འདི་ལ་དེ་ནི་ཉམས་སུ་བླངས་གནང་རེད། གང་ལྟར་ཡང་ད་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་གིས་ད་གསན་ས་དེ་བླ་མ་རྣམ་པ་གཉིས་ཀྱིས་གསན་པ་ཙམ་མ་ཚད་པའི་གི་དེ་ནི་ཉིད་ཀྱིས་ཡང་དེ་ནས་དེ་འདྲ་བྱས་ནས་རྫོགས་ཆེན་སྙིང་ཐིག་ཡབ་གཞིས་འདིའི་ཐོག་ལ་དེ་ནས་གཙོ་བོ་ཡང་ཐིག་ཡིད་བཞིན་ནོར་བུ་ཐོག་ལ་དེ་ནས་ཉམས་བཞེས་སྐུ་ཚེ་འདི་ལ་དེ་ནས་གནང་ཡོད་པ་རེད། ད་དེ་ནས་ད་དེ་ནས་དབང་རང་གི་སྐོར་ལ་ཞུས་ན། ཨོ་དེ་ནས་ད་སྐྱབས་རྗེ་རབ་འབྱམས་རིན་པོ་ཆེ་གིས་དེ་ནས་དབང་གསན་ས་དེ་ད་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་སྐུ་མདུན་ནས་ད་ལན་གྲངས་གསུམ་ལྷག་སྙིང་ཐིག་ཡབ་གཞིས་གསན་པ་རེད། དེ་ནས་དེའི་རྗེས་སུ་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་སྐུ་མདུན་ནས་སྙིང་ཐིག་ཡབ་གཞིས་གསན་པ་རེད། ཨ་ནི་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་སྙིང་ཐིག་ཡབ་གཞིས་དེ་དེ་ནས་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་བརྒྱུད་པ་ལྔ་ཡོད་རེད། སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་གི་ད་གོ་རིམ་དེ་ངས་ཏག་ཏག་ཞུ་ཤེས་མ་སོང་སྟེ། ཡིན་ན་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་གིས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་སྐུ་མདུན་ནས་ཡབ་གཞིས་གསན་ཤག་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་སྐུ་མདུན་ནས་ཡབ་གཞིས་གསན་ཤག་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་སྐུ་མདུན་ནས་ཡབ་གཞིས་གསན་ཤག་གཙོ་བོ་དེ་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་ཁོ་རང་རང་གི་ཡབ་གཞིས་ཀྱི་བརྒྱུད་པ་གཙོ་བོ་དེ་རྨུགས་སངས་སྐུ་ཆེན་ལ་བཞག་གནང་གི་འདུག་རྨུགས་སངས་སྐུ་ཆེན་སྐུ་མདུན་ནས་གངས་རི་ཐོད་དཀར་ལ་ཡབ་གཞིས་ཀྱི་དབང་ཟླ་བ་གཅིག་རིང་ལ་ཞུས་ཡིན། ཨ་ནི་ཞུ་སྟངས་དེ་ག་འདྲ་རེད་ཟེར་ན། དཔེ་དེ་ནས་ད་ལྟ་ང་ཚོ་དཔེར་ན་བི་མ་སྙིང་ཐིག་ལ་སྤྲོས་ཆེན་སྤྲོས་མེད་ཤིན་ཏུ་སྤྲོས་མེད་རབ་ཏུ་སྤྲོས་མེད་འདུག་བ། དེ་ང་ཚོ་དཔེར་ན་དབང་གནང་བའི་སྐབས་སུ་དབང་ཚར་གཅིག་གནང་བ་རེད་བ། སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་གསན་པའི་སྐབས་སུ་རྨུགས་སངས་སྐུ་ཆེན་སྐུ་མདུན་ནས་གངས་རི་ཐོད་དཀར་དུ་དཔེ་དེ་སྤྲོས་ཆེན་ལ་ཞག་པོ་གཅིག་སྤྲོས་མེད་ལ་ཞག་པོ་གཅིག་ཤིན་ཏུ་སྤྲོས་མེད་ཞག་པོ་གཅིག་དེ་ནས་དཔེར་ན་ཤིན་ཏུ་སྤྲོས་མེད་སྐབས་སུ་ཐོད་དཀར་ཞག་པོ་བདུན་དེ་རེད་ཁ་ས། ད་ལྟ་དེ་ཐོད་དཀར་མར་གོང་དུ་ཕེབས་ཀྱི་སྐབས་སུ་རུ་ཤན་ཞག་པོ་བདུན་དེ་རེ་གནང་དགོས་ཡ་དང་། ཚོགས་འཁོར་ལ་སོགས་གནང་གི་གང་ལྟར་ཟླ་བ་གཅིག་ལྷག་ཙམ་དེ་ནས་ཞིབ་ཆ་བྱས་ནས་རྨུགས་སངས་སྐུ་ཆེན་སྐུ་མདུན་ནས་གསན་ཡིན། ད་ལྟ་དེ་སྙིང་ཐིག་ཡབ་གཞིས། དེ་ནས་ལྔ་པ་དེ་ཤུག་གསེབ་རྗེ་བཙུན་རིན་པོ་ཆེ་སྐུ་མདུན་ནས་དེ་ནས་གསན་ཤག་དེ་འདྲའི་འོ་སོ་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་ལ་ད་ལྟ་སྙིང་ཐིག་ཡབ་གཞིས་ཀྱི་བརྒྱུད་པ་ཆ་བཞག་ན་བླ་མ་ལྔ་ཡི་སྐུ་མདུན་བརྒྱུད་པ་ཡོད་ཙང་། ད་སྐྱབས་རྗེ་རབ་འབྱམས་རིན་པོ་ཆེ་གིས་གཙོ་བོ་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་དེ་ནས་མཉམ་དུ་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་སྐུ་མདུན་ནས་གསན་ཡོད་རེད། ད་དེ་ནས་ད་ཡབ་གཞིས་ཀྱི་དབང་སྐོར་ལ་ཆ་བཞག་ན་དེ་ད་ལྟ་ང་ཚོ་བི་མ་སྙིང་ཐིག་དང་གཅིག་བླ་མ་ཡང་ཐིག་དང་གཉིས། ཟབ་མོ་ཡང་ཐིག་གསུམ་དབང་གི་འགྲོས་དེ་གཅིག་པ་རེད། མཁའ་འགྲོ་སྙིང་ཐིག་དང་མཁའ་འགྲོ་ཡང་ཐིག་དེ་གཅིག་པ་རེད། དེ་བི་མ་སྙིང་ཐིག་དེ་ཚོ་གཙོ་བོ་བི་མ་སྙིང་ཐིག་དེ་ནང་ལ་དབང་དེ་སྤྲོས་པ། སྤྲོས་ཆེན། སྤྲོས་མེད། ཤིན་ཏུ་སྤྲོས་མེད། རབ་ཏུ་སྤྲོས་མེད་ཟེར་ནས་བཞག་གནང་ཤག་ད་དེ་ངོས་བཟུང་བྱེད་སྟངས་དེ་ག་འདྲ་རེད་འདུག་ཟེར་བའི་སྐབས་སུ། དེ་ནས་སྤྲོས་ཆེན་ཟེར་གྱི་དེ་དབང་དེ་ང་ཚོའི་ནམ་རྒྱུན་ཡོངས་སུ་གྲགས་པའི་གི་དབང་བཞི་རིམ་པ་བསྐུར་ཡ་ཅིག་ཡོད་རེད་བ། དབང་བཞི་རིམ་པ་བསྐུར་ཡ་དེ་ལ་སྤྲོས་ཆེན་ཟེར་ནས་གསུངས་ཤག་ད་དེ་ནས་ད་ལྟ་དེ་སྤྲོས་མེད་ཟེར་གྱི་དེ་ཁྲེགས་ཆོད་ཀྱི་དབང་དེ་རེད་ཤག་ཤིན་ཏུ་སྤྲོས་མེད་ཟེར་གྱི་དེ་ ཐོད་རྒལ་སྔོན་འགྲོ་གི་རིམ་པའི་དབང་དེ་རེད་ཤག་དེ་ནས་རབ་ཏུ་སྤྲོས་མེད་ཟེར་མཁན་དེ་ཐོད་རྒལ་དངོས་གཞི་གི་རིམ་པའི་གི་དབང་དེ་རེད་ཤག་འོ་ད་དེ་འདྲ་བྱས་ནས། ད་འདི་ལ་མིང་བཏགས་གནང་འདུག་སོ། སྤྲོས་བཅས་སྤྲོས་མེད། ཤིན་ཏུ་སྤྲོས་མེད། རབ་ཏུ་སྤྲོས་མེད་སོགས་གསུངས་གནང་འདུག་ལེ། ཡིན་ན་ཡང་ནང་དོན་གྱི་དབང་དེ་ཡོངས་སུ་གྲགས་པའི་དབང་བཞི། ཁྲེགས་ཆོད་ཐོད་རྒལ་གྱི་དབང་དེ་འདུག་སོ། སྔོན་འགྲོ་དབང་ལ་ད་ལྟ་དེ་སྤྲོས་ཆེན་གསུངས་འདུག་ཁྲེགས་ཆོད་ཀྱི་དབང་ལ་སྤྲོས་མེད་གསུངས་འདུག་ཐོད་རྒལ་དབང་ལ་ཤིན་ཏུ་སྤྲོས་མེད་དང་རབ་ཏུ་སྤྲོས་མེད་ཟེར་འདིར་གསུངས་གནང་ཤག་ད་དེ་ནས་མཁའ་འགྲོ་སྙིང་ཐིག་ལྟ་བུ་ཆ་བཞག་ན། མཁའ་འགྲོ་སྙིང་ཐིག་འདི་ང་ཚོ་ནམ་རྒྱུན་དབང་འདི་ཡང་ག་འདྲ་ཞིག་སྒྲིག་གནང་འདུག་ཟེར་ན། ང་ཚོ་ནམ་རྒྱུན་ཡོངས་སུ་གྲགས་ཤིང་གྲུབ་པ་བུམ་དབང་། གསར་དབང་། གསང་དབང་། ཤེར་དབང་། ཚིག་དབང་ཟེར་ནས། འོ་ད་དེ་འདྲ་བྱས་ནས་མར་གོ་རིམ་བྱས་ནས་འདིར་ར་བྱས་ནས་མར་བཞག་གནང་ཤག་ཡིན་ན་ཡང་མཁའ་འགྲོ་སྙིང་ཐིག་དང་མཁའ་འགྲོ་ཡང་ཏིག་གཉིས་ཀྱི་བར་ལ་དབང་ནང་ལ་ཁྱད་པར་ག་རེ་འདུག་ཟེར་ན། ཚིག་དབང་སྐོར་དེ་མཁའ་འགྲོ་སྙིང་ཐིག་ནང་ལ་དེ་ནི་བསྟན་ཚིག་སྤྱི་བཏང་གི་ད་མན་ངག་སྡེ་གི་སྤྱི་ཡོངས་ཀྱི་ཚིག་དབང་ཙམ་ཞིག་འདུག་ད་མཁའ་འགྲོ་ཡང་ཏིག་ནང་ལ་དེ་ནི་ཚིག་དབང་དེ་ལ་མན་ངག་སྡེ་སྤྱི་ཡོངས་ཀྱི་ཚིག་དབང་ཐོག་ལ་ད་དམིགས་སུ་བཀར་ནས་དེ་ནི་ཁྲེགས་ཆོད་ཐོད་རྒལ། དེ་ནས་བཀའ་གཏེར་དང་བཅས་པ་ཟེར་ནས་དོན་ཕར་ཚིག་དབང་དེ་ལ་མར་རྒྱས་སྤྲོས་གནང་ཞིང་ཞིབ་ཆ་བྱས་ནས་རྒྱས་སྤྲོས་གནང་ནས་མར་འདི་འདྲ་བྱས་ནས་གསུངས་གནང་ཤག་ད་ལྟ་འདི་མཁའ་འགྲོ་ཡང་ཏིག་ནང་ལ་དེ་འདྲ་ཡོད་པ་སོང་ཙང་། ད་སྤྲོས་ཆེན་སྤྲོས་མེད་ཟེར་མཁན་དེ་ཐ་སྙད་ངོ་མ་འདི་དོན་ངོ་མ་འདི་ག་རེ་ནི་ངས་ཞུ་ཤེས་མ་སོང་ནི། ཡིན་ན་ཡང་ད་ལྟ་གོང་དུ་ཞུས་པ་ནང་བཞིན་བི་མ་སྙིང་ཐིག་བླ་མ་ཡང་ཏིག་ཟབ་མོ་ཡང་ཏིག་གསུམ་འདི་འདི་འདྲའི་སྒོ་ནས་མར་བསྒྲིགས་གནང་འདུག་མཁའ་འགྲོ་སྙིང་ཐིག་དང་དེ་ནས་མཁའ་འགྲོ་ཡང་ཏིག་གི་དབང་འདི་སྒྲིག་སྟངས་འདི་འདི་འདྲ་ཞིག་བསྒྲིགས་གནང་ཤག་ད་དེ་ནས་ད་གཙོ་བོ་བསྐུར་གནང་སྟངས་དེ་རེད། ད་འདི་སྐོར་ཏིག་ཞུ་ཆོག་པ་ཅིག་མ་འོངས་པ་ལ་ཁྱེད་རྣམ་ཚོས་དབང་འདི་འདོན་དགོས་ན་འདི་ཡིག་ཆ་ག་གི་ག་གི་གཟིགས་དགོས་འདུག་ཟེར་ཏེ། དེ་འདི་གོ་ས་བླ་མ་ཡང་ད་དང་པོ་བི་མ་སྙིང་ཐིག་རེད། ད་འདི་ཡིན་དུས་གོ་སོ། བི་མ་སྙིང་ཐིག་གཞུང་ཁོ་རང་ནང་ལ་གཏེར་གཞུང་འདི་མ་གཏོགས་ཡོད་མ་རེད། ད་གཏེར་གཞུང་སོགས་ལ་དེ་རེད་ཡིན་དུས། ད་ལྟ་འདི་སྤྲོས་ཆེན་འདི་ལྕེ་བཙུན་སེང་གེ་དབང་ཕྱུག་གི་ཕྱོགས་བསྒྲིགས་རེད། སྤྲོས་མེད་ཤིན་ཏུ་སྤྲོས་མེད་རབ་ཏུ་སྤྲོས་མེད་ཀརྨ་པ་རང་བྱུང་རྡོ་རྗེ་ཕྱོགས་བསྒྲིགས་རེད་དེ། ཡིན་ན་ཡང་ད་ཕྱོགས་བསྒྲིགས་གསུངས་བཞག་མ་གཏོགས་གཞུང་ད་ལྟ་ཕལ་ཆེར་གཏེར་གཞུང་རང་རེད་འདུག་བསམ་བསམ་རང་མ་གཏོགས་པའི་གི་གང་ཡང་གསལ་ཁ་མི་འདུག་དབང་སྒྲུབ་སྟངས་ཡང་གསལ་ཁ་མི་འདུག་དབང་བསྐུར་སྟངས་ཡང་གསལ་ཁ་མི་འདུག་གང་ཡང་གསལ་ཁ་མི་འདུག་དེ་འདྲ་ཡིན་པ་སོང་ཙང་ད་འདི་གཉིས་ཀྱི་ཁུངས་དེ་ང་ཚོ་ག་པར་གཏུགས་ནས་བྱས་པ་རེད་ཟེར་ན། ད་རེས་འདི་ཁུངས་དེ་ཡིག་ཆ་དང་པོ་གཉིས་འདུག་ཡིག་ཆ་དང་པོ་དེ་ག་རེ་རེད་ཟེར་ན། དཔལ་སྤྲུལ་རིན་པོ་ཆེ་གི་གསུང་། དཔལ་སྤྲུལ་ནང་ལ་དཔལ་སྤྲུལ་རིན་པོ་ཆེའི་གསུང་ནང་ལ་བི་མ་སྙིང་ཐིག་གི་དབང་བསྐུར་ཐབས་ཟེར་མཁན་དཔལ་སྤྲུལ་རིན་པོ་ཆེའི་ཟིན་བྲིས་གཅིག་འདུག་ད་འདི་ག་རེ་ཟེར་ན་འདི་དབང་བསྐུར་ཐབས་དེ་རེད་ཤག་བསྐུར་སྟངས་དེ་ག་རེ་ཟེར་ན་འདི་ནང་ལ་ཁ་སྐོང་ཁ་ག་རེ་བསྐང་དགོས་ཀྱི་ཡོད་མེད་དང་ག་རེ་ག་རེ་བསྐུར་དགོས་ཀྱི་ཡོད་མེད་དེ་དཔལ་སྤྲུལ་རིན་པོ་ཆེའི་ཡིག་ཆ་གཅིག་འདུག་ད་དེ་ནས་བི་མ་སྙིང་ཐིག་དེ་གཞུང་ཁོ་རང་ནང་ལ་དབང་སྒྲུབ་རྩ་ནས་ཡོད་མ་རེད། གསལ་པོ་ཡོད་མ་རེད། སྤྱིར་བཏང་གི་མཆན་བུ་མཆན་བུ་ཙམ་ཞིག་མ་གཏོགས་འདི་འདྲ་བྱ་བྱ་ཟེར་མཁན་ཞིག་མ་གཏོགས་ཡོད་མེད་འདུག་གོ་ཟེར། ད་འདི་ཁུངས་དེ་ག་པར་བཙལ་དགོས་འདུག་ཟེར་ན། ཁུངས་དེ་དེ་ནས་ཀོང་སྤྲུལ་རིན་པོ་ཆེ་གི་གཏེར་མཛོད་ནང་ལ་དབང་བསྐུར་སྤྱི་ཡི་ལག་ལེན་ཟེར་དཔེ་ཆ་ཞིག་ཡོད་རེད། འདི་དཔེ་ཆ་ནང་ལ་རིམ་པ་བཞིན་དུ་མར་ཐེག་པ་རིན་པོ་ཆེ་ཐེག་པ་རིན་པོ་ཆེ་ནས་ཕྱི་རྒྱུད་ནས་མར་དབང་བསྐུར་དང་རིམ་པ་ཨ་ཏི་ཡོ་གི་སྐབས་ལ་ཕེབས་པའི་སྐབས་སུ། དེ་ནས་ཨ་ཏི་ཡོ་གི་སྐབས་ལ་བི་མ་སྙིང་ཐིག་ལ། བི་མ་སྙིང་ཐིག་མ་ད་མ་བུ་གསུངས་ཤག་བི་མ་སྙིང་ཐིག་མ་བུ་སྐབས་ལ་དེ་ཡིག་ཆ་དེ་གསལ་ཁ་ཡོད་མ་རེད། ཕྱིས་སུ་དེ་ནས་བི་མ་སྙིང་ཐིག་དང་འབྲེལ་བའི་གཏེར་དེ་ཚོ་ཞེ་དྲག་མི་འདུག་གོ་སོ། དེ་ཡིག་ཆ་གསལ་ཁ་མི་འདུག་གོ་སོ། ཀུན་མཁྱེན་གྱི་ད་ལྟ་དེ་ཚོགས་ཞིང་ཡིད་བཞིན་རྒྱ་མཚོ་ཡིན། ཚོགས་ཞིང་ཡིད་བཞིན་རྒྱ་མཚོ་ཟེར་མཁན་འདི་ཁ་བཀབ་ནས་དབང་སྒྲུབ་བྱེད་དགོས་ཡོད་ཟེར་ནས་ཀོང་སྤྲུལ་རིན་པོ་ཆེ་དེ་གསུངས་ཤག་ཀུན་མཁྱེན་གྱི་ཚོགས་གཉིས་ཡིད་བཞིན་རྒྱ་མཚོ་རང་ཡིན་ཟེར་ཡོད། འདི་ཁ་བཀབ་ནས་བྱེད་དགོས་ཡོད། ད་ཚོགས་གཉིས་ཡིད་བཞིན་རྒྱ་མཚོ་འདི་ག་པར་ཡོད་རེད་ཟེར་ན། འདི་དཔེ་ཆ་འདི་ཀུན་མཁྱེན་གྱི་གསུང་ཐོར་བུ་ནང་ལ་ཡོད་རེད་ལ། དེ་ནས་གདམས་ངག་མཛོད་ནང་ལ་ད་ལྟ་འདི་པོད་ཁ་པ་ནང་ལ་ཚོགས་གཉིས་ཡིད་བཞིན་རྒྱ་མཚོ་ཟེར་མཁན་འདི་ཡོད་རེད། འདི་ལ་ཡང་ཁ་བཀབ་བྱས་ནས་དེ་འདྲ་བྱེད་དགོས་ཡོད་ཟེར་ནས། ད་དེ་འདྲ་བྱས་ནས་ཕེབས་དུས་སྐབས་སུ་དེ་ནས་དབང་སྒྲུབ་དེ་ཆ་ཚང་ཆ་ཚང་གི་འདུག་དེ་འདྲ་སྐབས་སུ་ཁུངས་དེ་ཀོང་སྤྲུལ་རིན་པོ་ཆེའི་ཏིག་དེ་ལ་གཏུགས་གནང་བ་རེད་ང་ཚོས། ད་དེ་ནས་བླ་མ་ཡང་ཏིག་དབང་སྒྲུབ་ཆ་བཞག་ན། ད་བླ་མ་ཡང་ཏིག་འདི་ལ་དེ་ནས་དབང་ཁོ་རང་གཞུང་ངོ་མ་གཏེར་གཞུང་མ་གཏོགས་ཡོད་མ་རེད། དེ་འདྲ་བ་ཚོ་ཡིན་ན་ཡང་འདི་ལ་ག་རེ་འདུག་ཟེར་ན། ཨ་མདོ་འབྲུག་པ་སྣ་ཚོགས་རང་གྲོལ་གྱི་ག་རེ་ཟེར། ག་རེ་དགྱེས་པའི་མགུལ་རྒྱན་ཟེར་མཁན་ཞིག་རེད། འོ་འབྲུག་པ་སྣ་ཚོགས་རང་གྲོལ་གྱི་འདི་ལ་ཕྱོགས་སྒྲིག་ཅིག་ཡོད་བསྡད་པ་རེད། ཕྱོགས་སྒྲིག་ ད་དཔེར་ན་དེ་རིང་ང་ཚོ་འདི་ནང་ལ་གསོལ་འདེབས་མང་པོ་ཅིག་དེ་རིང་བླ་མ་ཡང་འདི་ནང་ལ་གསོལ་འདེབས་འདོན་དགོས་ཡ་ན་སོང་མང་པོ་འདུག་བ། འོ་འདི་ཐམས་ཅད་ག་ནས་བསགས་ཀྱི་ཡོད་རེད་ཟེར་ན། ཨ་མཚོ་འབྲུག་པ་རིན་པོ་ཆེ་མཆོག་གི་ནང་དཔེར་ན་མཎྜལ་འདི་ཡན་ཆད་ནས་ཨ་མཚོ་འབྲུག་པ་རིན་པོ་ཆེ་འདི་ནང་ལ་འོ་འདིའི་སྐབས་སུ་མཎྜལ་འདི་འདོན་ཟེར་ནས་ཆེན་པོ་འདུག་འདིའི་སྐབས་སུ་མཎྜལ་འདི་འདོན་ཟེར་ནས་ཆེན་པོ་འདུག་འདིའི་སྐབས་སུ་འདི་འདོན་ཟེར་ནས་ཨ་མཚོ་འབྲུག་པ་རིན་པོ་ཆེ་གིས་དེ་ནས་ད་ལྟ་འདི་བླ་མ་ཡང་འདི་གི་ཆོག་ཁྲིགས་བྱེད་ཀྱི་ཡོད་རེད། འོ་ད་དེ་གཞིར་བཞག་ནས་དེ་ནས་དེའི་ནང་ལ་དབང་སྒྲུབ་ཡང་གསུངས་གནང་ཡོད་རེད། དབང་བསྐུར་སྟངས་ཡང་གསུངས་གནང་ཡོད་རེད། ཆ་ཚང་ཡོད་འདུག་གོ་སོ། འདི་གཟིགས་དགོས་ཀྱི་ཡོད་པ་འདྲ། དེ་ནས་མཁའ་འགྲོ་སྙིང་ཐིག་ཆ་བཞག་ན། ཨོ་ད་དེ་ནས་བླ་མ་ཡང་ཏིག་ནང་ལ་བླ་མ་ཡང་ཏིག་གི་སྟག་ཕྲུག་གི་དབང་ཡང་ཡོད་དེ་རེད། ད་སྟག་ཕྲུག་དབང་དེ་ཡང་ཏིག་ཁོ་རང་ནང་ལ་བསགས་ཀྱི་ཡོད་མ་རེད། ཡང་བླ་མ་ཡང་ཏིག་ཁོ་རང་ནང་ལ་སྟག་ཕྲུག་གི་དབང་སྒྲུབ་ཡོད་མ་རེད། དབང་བསྐུར་ས་མ་གཏོགས་དབང་སྒྲུབ་རྩ་ནས་གསུངས་ཡོད་མ་རེད། ད་དེ་ཡིན་དུས་སོ་ད་དབང་སྒྲུབ་དེ་ང་ཚོ་ད་དབང་མ་སྒྲུབ་པ་ལ་དབང་བསྐུར་ལོག་གི་མ་རེད་བ། འདི་དབང་སྒྲུབ་ཁུངས་དེ་ག་པར་ཟེར་དགོས་འདུག་ཟེར་དུས་སོ། དེ་ནས་གཏེར་མཛོད་ནང་ལ་དེ་ནས་ད་ལྟ་དེ་མཆོག་གི་ལས་ཀྱི་ནང་ལ་སྟག་ཕྲུག་གི་སྐབས་སུ་བླ་མ་ཡང་ཏིག་གི་སྟག་ཕྲུག་གི་དབང་ཡོད་རེད། ད་འདི་ཡིན་དུས་སོ་ད་འདི་གི་འདི་དབང་སྒྲུབ་བྱེད་སྟངས་ཀྱི་ཡིག་ཆ་དེ་ད་ཁུངས་ཡག་ཡིག་ཆ་དེ་ག་པར་འདུག་ཟེར་ན། ཀརྨ་པ་མཁའ་ཁྱབ་རྡོ་རྗེ་གི་གཏེར་མཛོད་ཀྱི་ཟིན་བྲིས་ཨེ་ཝ་མ་ཡ་ནང་ནས་ཨེ་ཝ་མ་ཟེར་ནས་མ་ཡི་ནང་ལ་དེ་ནས་བི་མ་སྙིང་ཐིག་གི་སྟག་ཕྲུག་གི་དབང་བསྐུར་སྟངས། དང་པོ་དབང་སྒྲུབ་སྟངས། དབང་བསྐུར་ལུགས་དེ་གསུངས་ཤག་ད་བི་མ་སྙིང་ཐིག་ཁོ་རང་ལ་དེ་ནས་སྟག་ཕྲུག་གི་དབང་སྒྲུབ་དེ་མེད་དུས་སྐབས་སུ་དེ་ནས་རང་བྱུང་རྡོ་རྗེ་ག་རེ་གསུངས་འདུག་ཟེར་ན། དགོངས་དག་མཁའ་ཁྱབ་རྡོ་རྗེ་གིས་དགོངས་འདུས། བླ་མ་དགོངས་འདུས་ཀྱི་སྟག་ཕྲུག་སྤྱི་ལ་ཁྱབ་པའི་གི་སྒྲུབ་པ་ཟེར་གྱི་འདུག་འོ་ད་འདི་སྦྱར་ནས་དེ་ནས་སྟག་ཕྲུག་དབང་སྒྲུབ་བྱ་དགོས་པ་རེད་གསུངས་ཤག་འོ་འདི་དེ་ཁྱེད་རང་ཚོ་ཐུགས་ལ་ཡང་གཟིགས་གནང་རོགས་གནང་ཞེས། བི་མ་སྙིང་ད་དེ་ག་ནང་བཞིན་གྱི་ད་མཁའ་འགྲོ་སྙིང་ཐིག་ཡོད་རེད་བ། མཁའ་འགྲོ་སྙིང་ཐིག་གི་དབང་སྒྲུབ་འདི་ཡང་མཁའ་འགྲོ་སྙིང་ཐིག་ཁོ་རང་ནང་ལ་དེ་ནས་ཁོ་རང་ད་རུང་གཏེར་གཞུང་རང་རེད་དེ། གཏེར་གཞུང་ཤ་སྟག་རེད། མ་གཏོགས་པའི་དབང་གི་ཆོག་ཁྲིགས་རྒྱུན་ནས་ཡོད་མ་རེད། མཁའ་འགྲོ་སྙིང་ཐིག་དེ། ད་འདི་འདུག་སོ། དེ་ནས་མཁའ་འགྲོ་སྙིང་ཐིག་གི་དབང་སྒྲུབ་འདི་ལ། མཁའ་འགྲོ་སྙིང་ཐིག་གི་དབང་སྒྲུབ་འདི་ལ་ཡིན་གཅིག་མིན་གཅིག་དེ་ནས་སྟ་གོན་གྱི་སྐབས་སུ་སྦྱིན་སྲེག་བྱ་དགོས་ཡ་དང་ལ་སོགས་པ་ད་དེ་འདྲ་གི་དེ་ནས་བདག་བསྐྱེད་མདུན་བསྐྱེད་བུམ་སྒྲུབ་ལ་སོགས་པ་བདག་མདུན་བུམ་གསུམ་དཔེ་དེ་ཆོ་ག་སོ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 ་བྱས་ནས་ཕེབས་དགོས་ཀྱི་འདུག་རེད་བ། དེ་འདུག་སྐབས་སུ་མཁའ་འགྲོ་སྙིང་ཐིག་སྐབས་སུ། དེ་འདུག་སྐབས་སུ་ད་མཁའ་འགྲོ་སྙིང་ཐིག་འདི་ལ་ད་འགྱུར་མེད་བསྟན་འཕེལ་ཞུ་གི་འདུག་ད་འདི་སུ་ཡིན་ན་ང་ཚོ་རྩད་ཆོད་མ་སོང་ལ། ཁོང་གིས་ཟིན་བྲིས་ཤོག་ལྷེ་གསུམ་ཆགས་ཀྱི་འདུག་མཁའ་འགྲོ་སྙིང་ཐིག་གི་དབང་བསྐུར་ཐབས་ཟེར། འགྱུར་མེད་བསྟན་འཕེལ་གྱི་གསུང་ཟེར་ནས་ཤོག་ལྷེ་གསུམ་ཅིག་འདུག་འོ་ད་འདིའི་ནང་ལ་འདི་གཞི་བཟུང་ཐོག་ནས་མཁའ་འགྲོ་སྙིང་ཐིག་གི་དབང་སྒྲུབ་དང་དབང་སྒྲུབ་གནང་སྟངས་དང་དེ་ནས་འདི་དེ་ཕེབས་ཐུབ་ན་དེ་ནས་ཡོད་རེད། དེ་ད་མཁའ་འགྲོ་སྙིང་ཐིག་གི་སྟག་ཕྲུག་དབང་འདི་ཡང་དེ་ནས་མཁའ་འགྲོ་སྙིང་ཐིག་ཁོ་རང་ནང་ལ་སྟག་ཕྲུག་དབང་བྱ་དགོས་གསུངས་ཡོད་རེད་དེ། ཡིན་ན་ཡང་སྟག་ཕྲུག་དབང་སྒྲུབ་འདི་ཡོད་མ་རེད། ད་རུང་འདི་ཡང་བྱང་ཆུབ་ཞུས་པ་ནང་བཞིན་གཏེར་མཛོད་ལ་ཕར་རེད་བ། མཁའ་ཁྱབ་རྡོ་རྗེ་གི་ཡིག་ཆ་དེ་ལ་ཁུངས་གཏུགས་ནས་དེ་ནས་སྟག་ཕྲུག་གི་དེ་དབང་སྒྲུབ་འདི་གནང་དགོས་ཀྱི་འདུག་དེ་ནི་མཁའ་འགྲོ་ཡང་ཏིག་འདི་ད་དེ་ནས་ཀུན་མཁྱེན་རང་གིས་དཔེ་མ་སྲིད་ཡིག་ཆ་གསལ་པོ་རེད། མཁའ་འགྲོ་ཡང་ཏིག་གི་དབང་སྒྲུབ་དང་དེ་ནས་དབང་དེ་ཚོ་དཔེ་དེ་ཀུན་མཁྱེན་རང་གིས་དཔེ་དེ་ཡིག་ཆ་གསལ་ཐག་ཆོད་ཡོད་རེད། འདི་ལ་ཕལ་ཆེར་ཆག་མ་སྲིད་བཤད་ན་མི་མཁྱེན་པ་ཡོད་མ་རེད། གལ་སྲིད་དེ་ན་ཡང་མི་མཁྱེན་པ་དེ་འདྲ་གི་དེ་དོགས་པ་དེ་འདྲ་འདུག་ན་འདི་མཁའ་ཁྱབ་རྡོ་རྗེ་ཟིན་བྲིས་ལ་ཕེབས་སོང་ན་དེ་ཆ་ཚང་མི་མཁྱེན་པ་རྩ་ནས་ཡོང་གི་མ་རེད། ད་ཟབ་མོ་ཡང་ཏིག་འདི་འདི་ནས་ད་བླ་མ་ཡང་ཏིག་དང་བི་མ་སྙིང་ཐིག་གི་དབང་སྒྲུབ་དང་དབང་གི་འགྲོས་དེ་མཁྱེན་ན་ཟབ་མོ་ཡང་ཏིག་འདི་མི་མཁྱེན་པ་ཡོང་གི་མི་འདུག་མཁྱེན་འགྲོ་གི་འདུག་ད་གཞི་དབང་གི་འགྲོས་ཡང་གཅིག་པ་རེད་ཤག་དབང་སྒྲུབ་ཀྱི་འགྲོས་ཡང་གཅིག་པ་རེད་ཤག་འདིའི་འདུག་པ་སོ་ཟབ་མོ་ཡང་ཏིག་འདི་ལ་ཡང་དེ་ནས་ད་ལྟ་དེ་གང་ཡིན་གོ་ད་ལྟ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་ད་ལྟ་དེ་ཀུན་མཁྱེན་གྱི་དེ་ཚོགས་གཉིས་ད་ལྟ་གཞུང་གི་མིང་དེ་རེད། དོན་གྱི་གོང་དུ་ཞུས་པ་འོ་འདིའི་ཐོག་ནས་དབང་སྒྲུབ་བྱ་དགོས་ཡ་དེ་དེ་ནི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་དེ་ནི་གདམས་ངག་མཛོད་ནང་ལ། གདམས་ངག་མཛོད་པོད་ཁ་པ་ནང་ལ་ཟབ་མོ་ཡང་ཏིག་དབང་དེ་ཡོད་རེད། འོ་དེའི་ནང་ལ་དེ་ནི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་དེ་རིང་ནས་ཁུངས་གཏུགས་ནས་དབང་སྒྲུབ་བྱེད་དགོས་ཡ་དང་དབང་བསྐུར་ཡ་དེ་དེ་ནི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་དེ་རིང་ཡིག་ཆ་འདུག་དེ་འདྲ་ཡིན་པ་སོང་ཙང་། ད་རིང་ངས་ ད་རིང་ང་ཚོ་དེ་དབང་བསྐུར་དུས་སྐབས་སུ་ཡིག་ཆ་གི་ཁུངས་འདྲ་བོ་ཅིག་གཏུག་ས་ག་རེ་གཏུག་ཡིག་ཆ་དེ་ཚོ་ལ་གཏུག་བྱས་ནས་ད་རེས་ང་ཚོ་དབང་སྒྲུབ་ཀྱི་དབང་གི་ད་གོ་སྒྲིག་དེ་ཞུ་ཡིན་ཞུ་ཡིན། ཐུགས་རྗེ་ཆེ། དགོངས་དག་འོ་ཡ། དེ་ནས་རྣམ་པ་ཚོ་གི་